Oh, so now we'll be starting with the next session. So I'd like to request Venerable Geshe Lharampa Chador Rinpoche to kindly deliver his speech on Sowa Rigpa སྨན་སྒྲུབ་and its significance. ཨ་ནི་རིན་པོ་ཆེ་ཨ་ནི་ད་སྨན་སྒྲུབ་སྐོར་ལ་ཨ་ནི་བཀའ་སློབ་གནང་ཆོས་ཀྱི་གནང་རོགས་གནང་ཞུ་ཡ་ཡིན། ད་ད་ལྟ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་པར་མཐོང་གྲོལ་རིན་པོ་ཆེ་དབུ་ལ་བཞུགས་པའི་ཨ་ནི་དེ་ས་གནས་ཝཱ་ཎ་བོད་ཀྱི་མཐོ་རིམ་སློབ་གྲྭའི་སློབ་སྤྱི་མཆོག་གིས་དབུས་དེ་དགེ་རྒན་རྣམ་པ་ལས་བྱེད་རྣམ་པ་ཨ་ནི་ཆེད་མངགས་ཏུ་ད་ལན་གསོ་བ་རིག་པའི་སྐོར་ལ་ཡ་ཆིབས་བསྒྱུར་གནང་བསྡད་པའི་གི་ཨ་ནི་དེ་སྐུ་མགྲོན་རྣམ་པ་དང་ཚང་མ་ལོ་ལ་ཡ་ཨ་ནི་ངས་ད་འཚམས་འདྲི་ཞུ་ཡ་བྱས། ཨ་ནི་སྐབས་སུ་བབ་པ་ཨ་ནི་ད་ལྟ་འདི་སྨན་སྒྲུབ་སྐོར་དེ་སྐད་ཆ་ཤོད་ཅིག་གསུང་གི་འདུག་འདི་ངས་མར་ཞུ་ཆོག་པ་བྱེད། སྤྱིར་བཏང་ད་སྨན་སྒྲུབ་ཟེར་ཡག་གི་གཞི་རྟེན་འབྱུང་ཁུངས་དེ་ང་རེ་འདི་འདྲས་བྱས་རྗེས་བརྗོད་གཞི་ཅིག་འདི་ཁ་སང་ངས་མར་ཅིག་ཕུལ་བཞག་ཡོད། གསང་སྔགས་སྔ་འགྱུར་གྱི་གཞུང་ནས་འབྱུང་བའི་བདུད་རྩི་སྨན་སྒྲུབ་ཆེན་མོའི་ཁུངས་དང་ཕྱག་ལེན་ཕན་ཡོན་བཅས་ཀྱི་སྐོར་ལ་ཅུང་ཟད་གླེང་བ་ནི། དེ་ཡང་གཞི་ལ་ཕྱི་ཡི་རྫས་ཀྱི་ནུས་པ་དང་ནང་སེམས་ཀྱི་ནུས་པ་གཉིས་ནི་ཧ་ཅང་གི་སྟོབས་ཆེན་ཡིན་ཟེར། ད་རྫས་འགྱུར་རིག་པ་གཅིག་དང་སེམས་ཁམས་རིག་པ་གཅིག་གི་ནུས་སྟོབས་ཀྱི་ཐོག་ནས་གཞི་རྟེན་ཆགས་པ་རེད་ཞུ་གི་ཡོད། ད་སྨན་སྒྲུབ་ཟེར་ཡག་གི་སྨན་སྒྲུབ་ཡག་གི་ཅིག་ཡོང་ཐུབ་ཡག་གི་ད་དེ་རྟོག་བཟོ་ཙམ་མ་ཡིན་པ་ཨ་ནི་ཅིག་ད་གཞི་རྟེན་རང་གི་ཐོག་ནས་ག་འདྲ་རེད་ཟེར་ན། དེ་དཔེ་མཚོན་གཅིག་ལ་གཅིག་གཉིས་ཤིག་བཀོད་བཞག་ཡོད། ཉི་མ་དང་ཟླ་བ་ལྟ་བུ་འཇིག་རྟེན་གྱི་ཁམས་འདི་ནས་བར་ཐག་ཧ་ཅང་རིང་པོ་ཡོད་ཀྱང་འཇིག་རྟེན་འདིར་རྩི་ཤིང་ནགས་ཚལ་སྐྱེ་འཕེལ་དང་ལུས་ཀྱི་ནད་སེལ་ཞིང་། དཔེར་ན་ཟླ་ཤེལ་གྱི་རིགས་མང་པོ་ཅིག་ཟླ་བའི་འོད་ལ་བརྟེན་ནས་སྨན་གྱི་ནུས་པ་བཟོ་བ་རེད་པ། ལུས་ཀྱི་ན་ཚ་སེལ་ཞིང་དེ་མ་ཡིན་པའི་ནད་རིགས་མང་པོ་ཅིག་ཟླ་བའི་འོད་ལ་བརྟེན་ནས་ན་ཚ་སེལ་ཡ་དང་ཉི་མའི་འོད་ལ་བརྟེན་ནས་ན་ཚ་སེལ་ཡ་ཡོང་གི་འདུག་བ། འཚོ་བཅུད་འཕེལ་རྒྱས་ལ་ཕན་ཐོགས་ཆེན་པོ་ཡོད་པ་དང་། ད་འཚོ་བཅུད་འཕེལ་རྒྱས་དེང་སང་སྟོབས་རྒྱས་སྨན་བི་ཊ་མིན་ཌི་ཟེར་ཡ་དང་དེ་ཚོ་ཉི་མའི་འོད་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ཡ་ཅིག་ཡོད་རེད་པ། གཞན་ཡང་ད་ད་ལྟ་ང་རང་ཚོའི་སྨན་ཆེན་པོ་དངུལ་ཆུ་ལྟ་བུ་རེད། ཨ་ནི་སྦྲུལ་གྱི་མཆེ་བའི་དུག་ལྟ་བུ་རེད། དུག་བཙན་དུག་ལྟ་བུ་རེད། དེ་ཚོ་ད་ཅིག་དངོས་གནས་དྲང་གནས་ཀྱི་དུག་ཆེན་ཞིག་རེད་དེ། དུག་སོགས་ཀྱང་རྫས་སྦྱོར་གྱི་ནུས་པས་ལུས་ཟུངས་གསོ་བའི་སྨན་དུ་འགྱུར་ཐུབ་པ་ལྟ་བུ་དེ། ད་རྫས་སྦྱོར་གྱི་ནུས་པ་ལ་བརྟེན་ནས་ད་ཅིག་ད་གིན་གསོ་བ་རིག་པ་གསུང་ཡག་གི་ད་ཅིག་གཞི་རྟེན་གསོ་ཐུབ་ཡག་ཅིག་གི་བསྐྱར་གསོ་ཐུབ་ཡག་ཅིག་གི་དེ་འདྲའི་ཅིག་ཡིན་པ་བྱས། ད་དེ་ནས་གཉིས་པ་དེ་ནང་སེམས་ཀྱི་ཐོག་ནས་ཅིག་ཡང་དེ་ལས་ཀྱང་སྟོབས་ཆེ་བ་ཅིག་ཡོང་ཐུབ་ཡག་དེ་ག་རེ་རེད་ཟེར་ན། དཔེ་མཚོན་ཅིག་ཞུ་གི་ཡོད། དེང་དུས་ཕྱི་ལུགས་ཀྱི་སྨན་རྫས་ནང་ནུས་པ་ལེགས་པའི་སྨན་ཡིན་ན་ཡང་ནད་པ་འགའ་ཤས་ལ་དེའི་ཕན་ཐོགས་མི་འབྱུང་བ། རྫས་ནུས་ད་རྫས་ནུས་གང་ཡང་མེད་བསྡད་མཁན་གྱི་རླངས་པའི་ཆུ་ཙམ་ཞིག་གིས་ཁབ་བརྒྱབ་ནས་ནད་པ་དེར་ལམ་སེང་ཕན་ཐོགས་ཡོང་གི་ཡོད་པ་ད་དངོས་ཡོད་ཡིན་པ་དང་། ད་དེ་འདྲའི་བྱུང་བ་རེད། དེ་ངས་དངོས་སུ་མཐོང་མྱོང་པ་ཅིག་རེད། ང་ཚོ་ད་སྤྱི་ལོ་1963 64འི་སྐབས་ལ་ཡ་ཌལ་ཧོ་སི་ལ་བསྡད་བསྡད་པའི་སྐབས་ལ་ཡ། སྐབས་དེ་དུས་པེན་སི་ལིན་གྱི་ཁབ་རྒྱག་ཡ་དེ་ཞེ་དྲག་གི་ད་མི་ཚང་མས་ཀྱི་ད་སྨན་བཅོས་ཡག་ཤོས་ཅིག་ལ་བརྩི་གི་ཡོད་རེད། ཚ་བ་འཕར་ཡ་དང་དེ་འདྲ་དེ་འདྲའི་ཐོག་ལ་ཡ་སྨན་བཅོས་ཡག་ཤོས་ཅིག་ཨ་ནི་སྐབས་དེ་དུས་པེན་སི་ལིན་དེ་སྐབས་ཉི་མ་གཅིག་རྫོགས་རྗེས་ཨ་ནི་ཕྱི་རྒྱལ་གྱི་སྨན་ནུས་པ་ཡག་པོ་དེ་འདྲ་སྤྲད་པ་ཡིན་པ་རེད། ཨ་ཅག་ཅིག་ལ། ཁྱོན་ནས་ཚ་བ་དེ་མར་འཇགས་ཀྱི་མེད་ཡིན་པ་རེད། ཨ་ནི་སྨན་པ་དེ་གི་བསམ་པ་ལ་ཡ་ད་ཨོ་ད་དེ་ཕལ་ཆེར་སེམས་ཀྱིས་ཅིག་བཟོས་བཞག་མེད་འགྲོ། ད་བྱས་ན་དེ་རླངས་ཆུ་དེ་དེ་ཤེལ་དམ་ནང་ཆུ་ཅིག་ཡོད་པ། འོ་ཁོ་འདུག་སེ་བྱས་བྱས་ཁབ་ནང་ལ་ཡ་འཐེན་བྱས་ཨ་ནི་ཅིག་བརྒྱབ་པ་ཡིན་པ་རེད། དེ་བརྒྱབ་དུས་ཨ་ནི་ལམ་སང་དྲག་པའི་གནས་ཚུལ་བྱུང་བ་རེད། འོ་དེ་ཚོའི་རིགས་ལྟ་བུ་དེ་ད་གཙོ་བོ་སེམས་ཀྱི་ན་ཚ་གཞི་རྐང་རང་ནས་ང་རང་ཚོའི་བོད་ཀྱི་སྨན་གཞུང་ནང་ལ་ཀུན་བརྟགས་ཀྱི་ནད་གཞན་དབང་གི་ནད་ཡོངས་གྲུབ་ཀྱི་ནད་ཟེར་ཅིག་ཡོང་གི་འདུག་ཨང་། འོ་ཁོ་དང་འབྲེལ་ཆེན་པོ་ཡོད་བསྡད་པ་ཅིག་རེད། ད་དེ་ཚོ་སྐབས་འདི་གི་ད་ཅིག་སྨན་སྒྲུབ་ཟེར་ཡག་གི་ནུས་པ་དེ་རྫས་ཀྱི་ནུས་པ་ལ་བརྟེན་ནས། ཏིང་ངེ་འཛིན་གྱི་ནུས་པ་ལ་བརྟེན་ནས། སྔགས་ཀྱི་ནུས་པ་ལ་བརྟེན་ནས། ཨ་ནི་དེ་བཞིན་གཤེགས་པའི་མཐུ་བསམ་གྱིས་མི་ཁྱབ་པའི་ནུས་པ་ལ་བརྟེན་ནས་ཅིག་འགྱུར་བ་བཏང་ཐུབ་ཡག་ཅིག་ཡོད་པའི་གི་ད་དཔེ་མཚོན་སྤྱི་བྱིངས་ཅིག་ལ་ད་གོ་བདེ་བ་ཅིག་ལ་ད་དེ་འདྲ་ཅིག་ཞུ་གི་ཡིན། ད་བྱེ་བྲག་ཏུ་ད་ལྟ་འདི་ཅིག་ནང་པ་སངས་རྒྱས་པའི་གཞུང་ནས་ཅིག་ཞུས་པ་ཡིན་ན། ཨེ་ནི་གསང་སྔགས་ཀྱི་གཞུང་ནས་འབྱུང་བ་དེ་ཙམ་མ་ཡིན་པ། འདུལ་བ་ལུང་བསྟན་ནང་སྔོན་སྟོན་པ་ཐུགས་རྗེ་ཅན་རྒྱལ་པོའི་ཁབ་ཏུ་བཞུགས་པའི་སྐབས་ཤིག་ལ། ད་རཱ་ཇ་གི་རི་ལ་རེད་པ། ཡུལ་དེའི་ཁྱིམ་བདག་དཔལ་སྦས། ད་དེ་ལེགས་སྦྱར་སྐད་ལ་ཡ་དཔལ་སྦས་དེ་ག་འདྲ་ཅིག་ཡིན་ད་ལྟ་བར་དུ་རྩད་གཅོད་ཞུ་ཐུབ་མ་སོང་། གཞན་དེ་གལ་ཆེན་པོ་འདུག་དཔལ་སྦས་ཅེས་བྱ་བ་ཞིག་གིས་བཅོམ་ལྡན་འདས་ཉན་ཐོས་འཁོར་དང་བཅས་པ་ལ་དུག་ཡོད་པའི་ཞལ་ཟས་ཕུལ། ད་དུག་ བརྒྱབ་བཞག་པ་ཅིག་གི་ཞལ་ལག་ཅིག་ཕུལ་བ་ཡིན་པ་རེད། དེ་ཕུལ་བའི་སྐབས་ལ་ཡ་ཨ་ནི་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་མར་བཀའ་གནང་བྱས། ད་ཚིག་དེ་འབྱོར་ཚོགས་སོ་ཟེར་གྱི་རེད། ད་དཔེ་བཀའ་འགྱུར་དེ་ནང་དེ་འདྲ་ཞིག་འདུག་འབྱོར་ཚོགས་སོ་ཟེར་གྱི། འོ་དེ་ཁྱེད་རང་ཚོ་རྒན་རིམ་གྱི་ཨ་ནི་འདུག་སེ་གྲྭ་པ་རྒན་པ་ནས་མར་བྱས་བྱས་ཨ་ནི་རྒན་གཞོན་གོ་རིམ་དེ་ནས་དེ་སྐད་རྒྱབ་བྱས་ལབ་ཨ་ཟེར་བྱས་བྱས་དེ་བཞིན་གཤེགས་པས་གསུངས་ཤག་འབྱོར་ཚོགས་སོ་ཞེས་པའི་ཚིག་འདི་རྒན་རིམ་ནས་སྐད་ཕྱུང་ལ་དེ་ནས་ཟས་ཟོ་ཞིག་ཅེས་གསུངས་པ་ལྟར་བྱས་པས། འབྱོར་ཚོགས་སོ་ཞེས་པའི་ཚིག་གི་ནུས་པས་ཁ་ཟས་དང་སྐོམ་དང་དུག་མེད་པར་གྱུར། གྱུར་པ་ཙམ་དུ་མ་ཟད་གཞན་སྨོས་ཅི་དགོས། དེ་གསོས་པའི་ལྷག་མ་ཁྱིས་ཟོས་པ་རྣམས་ལ་ཡང་ཨ་ནི་གནོད་པ་མ་བྱུང་བའི་ལོ་རྒྱུས་ད་བཀའ་འགྱུར་འདུལ་བ་པ་པ་གཞུང་དམ་པ་ཨ་ནི་དེང་སང་བཀའ་འགྱུར་དཔེ་བསྡུར་མ་ཟེར་ཡག་གི་དེབ་གཟུགས་ཤིག་འདུག་ཨང་། ཡང་ཁོ་ཐུགས་སྣང་གནང་གི་ཡིན་ན་གནང་མཁན་ཡོད་ན་ཕན་གི་རེད་བསམ་ནས། དཔེ་བསྡུར་ད་ལྟ་འདི་འདུལ་བ་པ་པ་བྱས་ཨ་ནི་ཤོག་གྲངས་13པར་ཨ་ནི་ཡོང་གི་འདུག་ཨ་ནི་དེ་ཐུགས་ཞིབ་གནང་ན་ལོ་རྒྱུས་རྒྱས་པོ་ཡག་པོ་ཞིག་འདུག་སྐབས་དེའི་བརྗོད་གཞི་དཔེར་མདོ་ཕྱོགས་ནས་འབྱུང་བ་ཅིག་ཡིན། ད་ད་ལྟ་ང་རང་ཚོ་གི་སྨན་ལ་ཡང་སྨན་གྱི་སྒྲུབ་པ་བྱས་ནས་ཁོ་ནུས་པ་མཐུ་ཆེན་ཡོང་ཡ་ཅིག་དེ། ད་དེ་བཞིན་གཤེགས་པའི་འབྱོར་ཚོགས་སོ་ཞེས་པའི་ཚིག་གི་ནུས་པ་ཅིག་ལ་བརྟེན་ནས་ཡང་དུག་མེད་པ་དང་དེ་འདྲའི་བཟོ་གནང་ཐུབ་ཡ་ཅིག་དེ་ཅིག་ད་ཡང་སྔགས་ཟེར་ཡིན་དུས་ཡང་ཚིག་མཐོན་པོ་ཅིག་སྒང་སླེབས་ཡོང་གི་འདུག་བ། ད་མདོ་སྔགས་ཐུན་མོང་བ་ལྷག་དོན་གནས་བརྟན་སྡེ་པའི་ལུགས་དང་བཅས་པ་ལ་ཡང་ཐུན་མོང་དུ་གྲགས་བསྡད་ཡག་གི་དེ་འདྲ་ལོ་རྒྱུས་ཅིག་ད་ལྟ་འདི་ནང་ལ་ཡང་ཞུས་པ་ཡིན་ན་དེ་འབྲེལ་ཆེ་བ་དང་ནི་ཡང་ཅིག་མཐུན་དཔེ་ལ་ཡང་ངེས་སླ་བ་ཅིག་ཡོང་གི་རེད་བསམ་ནས་ཞུ་གི་ཡོད། ད་སྐབས་སུ་བབ་པ་ཨེ་ནི་ད་སྨན་སྒྲུབ་ཟེར་ཡ་དེ་ཉི་མ་ཉུང་མཐའ་ལ་བདུན་བརྒྱད་ཅིག་གི་ལས་འགུལ་རྣམ་གཞག་ཅིག་རེད། དཀྱིལ་འཁོར་འབྲི་བཞེངས་བྱེད་ཡ། ཨ་ནི་སྨན་ཧྲུབ་སྒྲུབ་བྱེད་ཡ། ཨ་ནི་སྨན་འཐག་ཡ། ཨ་ནི་སྨན་སྦོལ་ཡ། ཨ་ནི་སྐམ་སྒྲུབ་བྱེད་ཡ། རླུང་སྒྲུབ་བྱེད་ཡ། ད་དེ་འདྲས་ཀྱི་རིམ་པ་མང་པོ་ཅིག་ཡོད་བསྡད་པ་ཅིག་ད་དེ་ངས་དུས་ཚོད་ལ་ལྟ་གི་ལྟ་གི་བྱས་རྗེས་ཨ་ནི་འདུག་སེ་མར་འགྲེལ་བཤད་ཞུ་ཞུ་བྱེད་ཀྱི་ཡིན། ཆ་ཚང་རྫོགས་ཀྱི་ཡོད་མེད་ཤེས་ཀྱི་མི་འདུག་ཨ་ནི་མེད་ན་ལ་ཡང་གནད་འགག་མེད། འདི་ངས་འདི་བརྗོད་གཞི་བཀོད་བཞག་པ་དེ་འདིར་ཕུལ་བཞག་ཡོད། དེ་ཡིན་ཙང་ཐུགས་སྣང་གནང་མཁན་ཅིག་ཡིན་ན་དེ་ནས་གཟིགས་གནང་ཆོག་གི་རེད་བསམ་གྱི་འདུག་ད་གཞི་རྐང་རང་གིས་ད་ལྟ་འདི་སྨན་སྒྲུབ་ཟེར་ཡ་དེ་ཨ་ནི་མདོ་ལུགས་ལྟར་དུ་བྱས་ནས་སྒྲུབ་ཡ། སྔགས་ལུགས་ལྟར་དུ་བྱས་ནས་སྒྲུབ་ཡ། སྔགས་དེ་ལ་ཡང་རྒྱུད་སྡེ་འོག་མ་ལྟར་དུ་བྱས་ནས་སྒྲུབ་ཡ། ཨ་ནི་སྔགས་བླ་མེད་ལྟར་དུ་བྱས་ནས་སྒྲུབ་ཡ། ད་དེ་འདྲ་ཡོད་ས་རེད་བསམ་གྱི་འདུག་ད་ད་ལྟ་འདི་རྒྱུད་སྡེ་འོག་མ་ལྟ་བུ་ཅིག་ལ་ཡ་ཆ་བཞག་པ་ཡིན་ན་སྨན་བླའི་གི་ཆོ་གའི་ཐོག་ནས་ཨ་རུ་ར་གི་ཐོག་ནས་སྨན་སྒྲུབ་ཟེར་ཡ་ཅིག་གི་འོ་དེ་འདྲས་ཀྱི་སྨན་སྒྲུབ་ཡ་ཅིག་ཡོང་གི་འདུག་བ། དེ་རྫས་ཀྱི་ནུས་པ་སྤྱི་བཏང་ལ་ཡ་ད་གིན་ཞུས་པ་ནང་བཞིན་གྱི་རྫས་ཀྱི་ནུས་པ་ཅིག་ཡོད་པའི་ཐོག་དེ་ལ་ཨ་ནི། སྤྱི་བཏང་དེ་བཞིན་གཤེགས་པའི་བཀའ་འགྱུར་གྱི་ནང་ལ་ཨ་ནི་བསམ་གྱིས་མི་ཁྱབ་པ་ཁ་ཤས་ཤིག་གསུངས་ཡོད་རེད། རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ་རེད། རྫས་ཀྱི་ནུས་པས་འདི་འདྲས་ཅིག་ཡོང་ཐུབ་ཀྱི་རེད། འདི་འདྲས་ཅིག་ཡོང་ཐུབ་ཀྱི་མ་རེད་ཟེར་ཁྱོན་ནས་ལབ་མ་ཐུབ་ཡ་ཅིག་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ། ད་དེ་དངོས་གནས་རེད། དེང་སང་གི་ཅིག་ཨེ་ཊམ་བམ་ཟེར་མཁན་འདྲ་བོ། ནིའུ་ཁི་ལི་ཡར་ཟེར་མཁན་འདྲ་བོ། ད་ལྟ་ངའི་ལག་པ་ལ་ཡོད་པའི་གློག་རྡུལ་འདིའི་བཟོ་འདྲ་བོ་དེ་ཚོ་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་ཅིག་རེད། ད་ད་དུང་འདི་ལས་ཀྱང་ཡོང་ང་ལས་ཀྱང་ཡོང་རྒྱུ་ལྷག་བསྡད་པ་ཅིག་ཏན་ཏན་རེད། ད་དེ་ནས། ལས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ། ལས་འདི་འདྲས་ཅིག་གི་འབྲས་བུ་འདི་འདྲས་ཅིག་མྱོང་གི་རེད། འདི་འདྲས་ཅིག་ཡོང་གི་རེད་ཡོང་གི་མ་རེད་ཟེར་ཏེ་ལབ་ཐུབ་ཡ་མེད་བསྡད་པ་ཅིག་བསམ་གྱིས་མི་ཁྱབ་ཅིག་རེད། རྫས་ཀྱི་ནུས་པ་བསམ་ལས་ཀྱི་ནུས་པ་བསམ་གྱིས། ད་དེ་བཞིན་གཤེགས་པའི་གི་ཨ་ནི་ཅིག་མཐུ་སྟོབས་ཀྱི་བྱིན་རླབས་དང་ཅིག་དེ་འདྲའི་གི་རྫས་སྔགས་ག་ས་ད་སྔགས་དང་ཏིང་ངེ་འཛིན་གྱི་ནུས་པ་དེ་ཡང་བསམ་གྱིས་མི་ཁྱབ་པ་ཅིག་རེད་བྱས་བྱས་དེ་འདྲ་གསུང་གི་ཡོད་རེད། དེའི་ཁུངས་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། ད་ལྟ་འདི་རྣལ་འབྱོར་རྒྱུད་ཀྱི་ཚིག་ཅིག་ནང་ལ་འདུག་བ། དེ་བཞིན་གཤེགས་པའི་ཆོས་ནི་བསམ་མི་ཁྱབ། སྔགས་ཀྱི་ཡོན་ཏན་སྣ་ཚོགས་བསམ་མི་ཁྱབ། བྱང་ཆུབ་བསྟན་པ་རྣམས་ཀྱང་བསམ་མི་ཁྱབ། ཚངས་སྤྱོད་ཚུལ་ཁྲིམས་དྲི་མེད་སྐྱེ་བསམ་ཡས། ཚངས་སྤྱོད་ཚུལ་ཁྲིམས་དྲི་མེད་སྐྱེ་བསམ་ཡས་ཟེར་མཁན་དེ་ལས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པར་སྦྱར་ན་ཕལ་ཆེར་ཆོག་ས་རེད་བསམ་བསམ་རེ་ཅིག་འདུག་ད་དེ་ཚོ་གཞི་རྟེན་ལྟེ་བ་རེད། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཅིག་མདོ་ཕྱོགས་ནས་བྱས་ནས་ཨ་ནི་སྨན་བླའི་གི་ཐོག་ནས་སྒྲུབ་ན་ཡང་། ཡང་དེ་ནས་ཁ་ས་མདོ་ཕྱོགས་སྨན་བླའི་ཐོག་ནས་སྒྲུབ་ཡ་ཡོད་རེད། ད་བྱ་རྒྱུད་ལྟར་དུ་བྱས་ནས་སྨན་བླ་སྒྲུབ་ཡ་ཅིག་ཡོད་རེད། ད་ཡང་སྨན་བླ་དེ་ལ་ཡང་མདོ་ལུགས་དང་སྔགས་ལུགས་གཉིས་ཀྱི་ནང་འགྲོ་ཡ་ཅིག་འདུག་བ། ད་དེ་ནས་ཁྱུང་ནག་གི་སྒོ་ནས་སྒྲུབ་གནང་ཡ། ཨ་ནི་སྤྱན་རས་གཟིགས་ཀྱི་སྒོ་ནས་ཨ་ནི་སྒྲུབ་གནང་ཡ། ད་དེ་ཚོ་རྒྱུད་སྡེ་འོག་མ་ལྟར་དུ་ཕལ་ཆེར་ཡིན་ས་རེད་བསམ་གྱི་འདུག་ད་ཅིག་རྒྱས་ཤོས་དེ། གསང་སྔགས་བླ་མེད་ཀྱི་གཞུང་ནས་ཡོང་བསྡད་ཡ་དེ་རེད། ད་དེ་ཡང་གསང་སྔགས་སྔ་འགྱུར་ཕྱོགས་ནས་ཞེ་དྲག་གི་ད་ཕྱག་ལེན་ཡོད་བསྡད་པ་ཅིག་རྒྱས་པོ་ཡོད་བསྡད་པ་ཅིག་དཔེ་མཚོན་འདྲ་པོ་ཆ་བཞག་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོས་ཨ་ནི་ལྗགས་རྩོམ་གནང་བཞག་པའི་གི་རྟ་མགྲིན་ཡང་གསང་ཁྲོས་པའི་གི་ད་དེ་རྟ་མགྲིན་ཡང་གསང་ཁྲོས་པ་ཞུས་ན་པདྨ་གསུང་གི་ལྷ། སྒྲུབ་པ་བཀའ་བརྒྱད་ཀྱི་ནང་ནས་པདྨ་གསུང་གི་ལྷ། འོ་དེ་འདྲའི་ཅིག་གི་ཐོག་བདུད་རྩི་སྨན་སྒྲུབ་གནང་ཡག་གི་ཆོ་ག་ཆ་ཚང་ཅིག་མར་འདུག་སེ་ལྗགས་རྩོམ་གནང་ཅིག་ཡོད་བསྡད་པ། ད་ལྟའི་ངའི་དཔྱད་རྩོམ་འདི་དེ་ཐོག་ནས་ཞུ་གི་ཡོད། ད་དེ་ཙམ་དུ་མ་ཟད་པའི་ད་ལྟ་འདི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ལྟ་བུ་ཅིག་ལ་ཆ་བཞག་ན། ཨ་ནི་དཔལ་ཆེན་རྡོ་རྗེ་གཞོན་ནུའི་ཕུར་པའི་ཐོག་ནས་ཨ་ནི་ལོ་རེ་གནང་འཇགས་ལོ་བསྟར་འཇགས་རེད། འོ་དེ་འདྲའི་གི་ཐོག་ནས་ཨ་ནི་བདུད་རྩི་སྨན་སྒྲུབ་གནང་ཡ་དེང་སང་ཕྱག་ལས་གནང་དང་གནང་བཞིན་པ་འོ་དེ་འདྲའི་ཅིག་ཡོད་བསྡད་པ་ཅིག་རེད། ད་དེ་ཚོ་གསང་སྔགས་བླ་མེད་ལྟར་དུ་བྱས་ནས་ཨ་ནི་སྨན་གྱི་ནུས་པ་སྒྲུབ་ཐུབ་ཡ་དེ་འདྲའི་ཅིག་ཡིན་པ་རེད། ད་ད་ལྟ་ནི་ད་བརྗོད་གཞི་འདི་ལ་དང་པོ་སྨན་སྒྲུབ་ཟེར་བའི་བདུད་རྩི་སྨན་སྒྲུབ་ཞེས་པའི་བདུད་ཟེར་ན་ག་རེ་ཟེར་གྱི་ཡོད་རེད། རྩི་ཟེར་ན་ག་རེ་ཟེར་གྱི་ཡོད་རེད། ཨ་ནི་ཆོས་སྨན་ཟེར་ན་ག་རེ་ཟེར་གྱི་ཡོད་རེད། ད་དེ་འདྲས་ཅིག་གི་འགྲེལ་བཤད་ཅིག་སྔོན་ལ་ཞུ་གི་ཡོད། དང་པོ་བདུད་རྩིའི་ངོ་བོ་ནི། འཁོར་འདས་ཀྱི་ཆོས་ཐམས་ཅད་དབྱིངས་བཟང་ངན་ཕྱོགས་ལྷུང་དང་བྲལ་བའི་ཀློང་དུ་རོལ་པ་གཅིག་ཅིང་གདོད་ནས་རང་བཞིན་གྱིས་རྣམ་པར་དག་པ་ནི་བདུད་རྩིའི་ངོ་བོ་སྟེ། ད་ད་ལྟ་འདི་ནང་པ་སངས་རྒྱས་པའི་གཞུང་ནས་སྤྱིར་ནང་པ་སངས་རྒྱས་པའི་གཞུང་ལྷག་དོན་དུ་དཔལ་ལྡན་ཐལ་འགྱུར་བ་གི་གཞུང་ནས་ད་ཆོས་འཁོར་འདས་ཀྱི་ཆོས་ཐམས་ཅད་གནས་ལུགས་དེ་ཁོ་ན་ཉིད་ཀྱི་རང་བཞིན་ནས་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་གནས་ལུགས་དེ་ཁོ་ན་ཉིད་ཀྱི་རང་བཞིན་ནས་ཨ་ནི་གཏན་འབེབས་ཅིག་གནང་གི་ཡོད་རེད་པ། དེ་འདྲ་ཡིན་ཙང་རྣམ་རྟོག་གི་ང་རང་ཚོ་གི་མཚན་འཛིན་གྱི་རྣམ་རྟོག་གཞན་པ་ཨ་འཐས་དེ་གའི་ཚང་མ་ལ་བདུད་རབ་ཅིག་ལ་ངོས་འཛིན་བྱས། ཉོན་མོངས་དུག་ལྔ་ལ་སོགས་པ་དེ་ཚོ་བདུད་ཅིག་ལ་ངོས་འཛིན་བྱས། དེ་ལས་བྱུང་བའི་རྫས་སྦྱོར་རིགས་གང་དང་ད་འཁོར་བས་བསྡུས་པའི་ཆོས་དེ་གའི་ཚང་མ་ལ་བདུད་ལྟ་བུ་ཅིག་ལ་ངོས་འཛིན་བྱས། ད་དེའི་ཨ་ནི་ཕར་བསྒྱུར་བའི་བདུད་ལྟ་བུ་དེ་ཕར་བསྒྱུར་བའི་རྩི་སྨན་ལྟ་བུ་དེ་ག་འདྲ་ཅིག་རེད་ཟེར་ན། ད་སྟོང་ཉིད་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་སྟོང་པ་ཉིད་ཀྱི་རང་བཞིན་དུ་བཤད་བསྡད་པ་དེ་འདྲའི་ཅིག་གི་ཨ་ནི་གཞི་དངོས་པོའི་གནས་ལུགས་ལ་དེ་འདྲའི་ཡིན་པ་དེ་ད་ཅིག་ཤེས་པའི་ཐོག་ནས་དངོས་པོའི་གནས་ལུགས་མཐར་ཐུག་པ་དེ་ཤེས་པའི་ཐོག་ནས་དེ་ཉིད་ཀྱི་ཡོན་ཏན་ཤེས་པའི་ཡོན་ཏན་དེའི་སྟོབས་ཀྱིས་ཨ་ནི་ཉོན་མོངས་དུག་ལྔ་ལ་སོགས་པ་མར་ཞི་བ་ཡ། ཨ་ནི་ད་བདེན་པ་བཞི་ལ་སྦྱར་ནས་བཤད་པ་ཡིན་ན་ཨ་ནི་རྒྱུ་ཀུན་འབྱུང་བདེན་པ་དང་ལམ་གྱི་བདེན་པ་དེ་གའི་དེ་ཨ་ནི་ཕར་འགག་པའི་སྒོ་ནས་ཨ་ནི་ཐོབ་བྱ་ཨ་ནི་འབྲས་བུ་ཨ་ནི་འགོག་པའི་བདེན་པ་དེ་ཐོབ་བྱེད་ལམ་གྱི་བདེན་པའི་སྟོབས་ནས་ཐོབ་ཟེར་ཡ་གི་བདེན་བཞིའི་ད་ལུགས་འབྱུང་ལྡོག་ཟེར་ན་མི་འདུག་རྣམ་བྱང་ཕྱོགས་དང་ཀུན་ནས་ཉོན་མོངས་ཕྱོགས་ཀྱི་གནས་ཚུལ་དེ་ད་སྒྲོམ་གཞི་གཞི་ལ་བཞག་པའི་ཐོག་ནས་བདུད་ཟེར་ཡ་དེ་འཁོར་འདས་ཀྱི་བདུད་རྩི་ཟེར་ཡ་དེ་གི་ད་ག་རེ་ཟེར་ན། བཟང་ངན་གང་དང་གང་ཡིན་ན་ཡང་བཟང་པོའི་ཆོས་ངན་པའི་ཆོས་གང་དང་གང་ཡིན་ན་ཡང་དེ་བཞིན་ཉིད་ཀྱི་རང་བཞིན་ལས་མ་འདས་པ་ཅིག་རེད། དེ་ཉིད་རང་བཞིན་མེད་པའི་ནི་དེ་བཞིན་ཉིད་ཀྱི་གནས་ཚུལ་དེ་ཤེས་པའི་ཐོག་ནས་ཨ་ནི་ལེགས་པའི་ཕྱོགས་ལ་ཡང་བསྒྱུར་ཐུབ་ཡ་དེ་ལ་རྩི་ཟེར་ཡ་ཅིག་བདུད་རྩི་ཟེར་ཡ་དེ་བདུད་ཞེས་པ་དེ་མི་མཐུན་པའི་ཕྱོགས་དེ་དང་རྩི་ཟེར་ཡ་དེ་མཐུན་པའི་ཕྱོགས་ཅིག་བྱས་ནས་བདུད་རྩི་ཟེར་ཡ་དེ་དེ་འདྲ་ཅིག་ཡིན་པ་རེད། ད་དེ་ལ་ཡང་ཁུངས་དེ་བདུད་རྩི་བམ་བརྒྱད་ཀྱི་རྒྱུད་དང་དེ་འདྲ་འདུག་ད་དེ་ཞུ་དེ་མི་དགོས་པ་བྱས། ད་དེ་འདྲ་ཅིག་རེད། ད་འོ་ན་སྐབས་འདིར་ཨ་ནི། ད་ལྟ་དེ་བདུད་རྩིའི་ངེས་ཚིག་ད་གིན་ཕལ་ཆེར་ཞུས་པ་དེ་ཕལ་ཆེར་འགྲིག་སོང་བསམ་གི། རྣམ་རྟོག་གི་བདུད་དེ་རིག་པ་ཡེ་ཤེས་སུ་རྒྱས་བསྡད་པའི་རྩི་ཡིན་པས་ན་བདུད་རྩི། ད་དེ་ཁོ་རང་དེ་ཅིག་རེད། ད་འོ་ན་ཨ་ནི། ད་ལྟའི་བདུད་རྩི་ཟེར་ཡ་དེ་གི་བདུད་རྩི་ཆོས་སྨན་ཟེར་ཡ་གི་བདུད་རྩི་ཟེར་ཡ་དེ་ལ་ཨ་ནི་མཚོན་དབྱེ་བའི་རྣམ་གྲངས་སྒྲའི་འགྱུར་རིགས་སྒོ་ནས་ག་འདྲ་ཡོད་རེད་ཟེར་ན་ཆོས་ཉིད་དོན་གྱི་བདུད་རྩི། ད་གནས་ལུགས་སྟོང་པ་ཉིད་ཀྱི་དོན་ངེས། མཚོན་བྱེད་ཀུན་རྫོབ་ཀྱི་རྟོག་བཏགས་ཀྱི་བདུད་རྩི། ད་ད་ལྟ་ང་རང་ཚོ་གི་སྨན་སྦྱོར་གྱི་རྫས་རིགས་མང་པོ་ཅིག་ལྷག་དོན་བྱེ་བྲག་ཏུ་སྔགས་བླ་མེད་ཀྱི་གཞུང་ནས་བདུད་རྩི་ལྔ་ཟེར་མཁན་ཅིག་གི་ཨ་ནི་ཅིག་ཡོང་གི་འདུག་ད་དེ་ཡང་གསལ་བཤད་ཞུ་དགོས་ཡ་ཅིག་འདུག་བདུད་རྩི་ཆོས་སྨན་ཟེར་ཡ་དེ་ལ་སྤྱིར་བཏང་བསྐྱེད་རིམ་ལྟར་དུ་སྒྲུབ་ཡ། བསྐྱེད་རིམ་རྣལ་འབྱོར་པའི་ཉམས་ལེན་ལྟར་དུ་བྱས་ནས་སྒྲུབ་ཡ། རྫོགས་རིམ་རྣལ་འབྱོར་པའི་ཉམས་ལེན་ལྟར་དུ་བྱས་ནས་སྒྲུབ་ཡ། རྫོགས་རིམ་རྣལ་འབྱོར་པའི་ཉམས་ལེན་ལྟར་དུ་བྱས་ནས་སྒྲུབ་ཡོང་དུས་རྣམ་རྫོགས་ཡོངས་སུ་རྫོགས་པ་ལ་ཐོག་བརྫིས་བྱས་ནས་ནང་གི་བཅུད་ཀྱིས་བསྡུས་པའི་ལུས་ཀྱི་བཅུད་ཀྱིས་བསྡུས་པའི་ཟུངས་ནས་བྱུང་བའི་དྲི་ཆེན་དང་དྲི་ཆུ་དང་ཨ་ནི་ཤ་དང་རྐང་མར་དང་འོ་ཅིག་དེ་གའི་དེ་ཨ་ནི་རྦད་དེ་ཏིང་ངེ་འཛིན་གྱི་རྫས་སྔགས་ཏིང་ངེ་འཛིན་གྱི་རོལ་པས་ཨ་ནི་སྨན་གྱི་ངོ་བོར་བསྒྱུར་ཐུབ་ཡ་ཅིག་གི་འོ་རྩི་སྨན་གྱི་ངོ་བོར་བསྒྱུར་ཐུབ་ཡ་ཅིག་གི་འོ་དེ་འདྲའི་གི་ཐོག་ནས། ཅིག་ད་ག་རེ་འདུག་ད་ལྟ་རྒྱལ་མཆོག་ལྔ་པ་ཆེན་པོའི་གསུང་། ཨ་ནི་ད་ལྟ་ཟླ་གྲོགས་རྫས་ལ་གཏོར་བའི་ཉེས་པ་ཀུན། མ་ལུས་དག་པའི་བྱེད་ལས་ལྡན་པར་གྱུར་གསུང་བ་ནང་བཞིན་གྱི་རང་གི་ལོངས་སྤྱད་ན་ཡང་རྟོགས་པ་གོང་ནས་གོང་དུ་འཕེལ་ཡ། ཨ་ནི་གཞན་ལ་ཡང་ལོངས་ཅིག་སྤྱད་དུ་བཅུག་པ་ཡིན་ན་ཡང་ནད་མེད་པ་དང་ཚེ་རིང་བ་དང་ཨ་ནི་བར་ཆད་སེལ་ཐུབ་ཡ་དང་དེ་འདྲ་ཡིན་ཡ། ཨ་ནི་གྲོགས་དང་རྫས་ལ་གཏོར་བ་ཡིན་ན་གདོན་བགེགས་ཀྱི་གནོད་པ་དེ་གི་དེ་ཡང་མེད་པ་ཆགས་ཐུབ་ཡ། འོ་ད་དེ་འདྲ་དེ་འདྲ་གི་ཐོག་ནས་ཡོད་བསྡད་ཡ་ཅིག་གི་ད་ནུས་པ་ཡོད་བསྡད་ཡ་ཅིག་འདུག་སེ་བྱས་ནས་རྫོགས་རིམ་གྱི་ཚད་མཐོན་པོ་ཅིག་ལ་སླེབས་ན་གཞི་རྟེན་སྒྲུབ་གཞི་དེ་འོ་དེ་འདྲ་དེ་འདྲ་ཡིན་པ་རེད། ད་བསྐྱེད་རིམ་ལྟར་དུ་བྱས་ནས་སྒྲུབ་ཡོང་དུས་ཨ་ནི་དེ་གསང་སྔགས་གསར་རྙིང་གཉིས་ཀ་ལ་རེད། གསང་སྔགས་རྙིང་མའི་ཆོས་གཅིག་པོ་མ་རེད། དཔེར་ན་གསང་སྔགས་གསར་མའི་གི་ཨ་ནི་ནང་མཆོད་བདུད་རྩི་རིལ་བུ་སྒྲུབ་ཡ་བཀའ་མོལ་གསུང་གི་ཡོད་རེད། འོ་དེ་ཚོའི་སྐབས་ལ་ཡ་ཨ་ནི་ད་དཔེར་མཚོན་ཙམ་ཞུས་པ་ཡིན་ན་ཨ་ནི་ཅིག་དྲི་ཆེན་གྱི་དོད་ལ་ཨ་རུ་གསེར་མདོག་ཟེར་ཡ་འདྲ་བོ། འོ་དེ་ནས་ཅིག་ཁམས་དཀར་པོའི་གི་དོད་ལ་ཡ་ཅུ་གང་ཟེར་ཡ་འདྲ་བོ། འོ་ད་དེ་འདྲས་དེ་འདྲས་ཀྱི་ཅིག་དེང་སང་གི་སྨན་སྦྱོར་གྱི་རྫས་དེ་འདྲས་ཅིག་ཨ་ནི་དེ་དུག་ཐུག་ལ་ཡ་སྦྱར་ནས་ཨ་ནི་བསྐོལ་གནང་གི་ཡོད་རེད། དེའི་ཁུངས་དེ་ཡང་ཅིག་གསང་འདུས་རྩ་རྒྱུད་ཀྱི་དགོངས་པ་ལ་ཡང་ཡོད་རེད། ཤ་རྣམས་ཐམས་ཅད་མེད་ན་ཡང་ཨ་ནི་ཐམས་ཅད་བསམ་པ་རྣམ་པར་བརྟགས། ཨ་ནི་དེར་མོས་པའི་སྒོ་ནས་དེ་དུག་ཐུག་བྱས་ནས་ཨ་ནི་བསྒོམས་པ་ཡིན་ན་ཡང་དེའི་འབྲས་བུ་དེ་འབྱིན་ཐུབ་པ་ཡོང་གི་རེད་ཟེར་བྱས་བྱས། འོ་དེ་འདྲས་བྱས་ནས་བསྐྱེད་རིམ་ལྟར་དུ་སྒྲུབ་སྟངས་ཅིག་ཡོད་ཡིན་པ་རེད། ད་འོ་ན་དེང་སང་གི་དུས་ཚོད་ལ་ཡ་ཨ་ནི་བདུད་རྩི་སྨན་སྒྲུབ་ཀྱི་ཨ་ནི་ཆོ་ག་ཕྱག་ལེན་གྱི་རིམ་པ་དེ་ག་འདྲས་ཅིག་གི་ཐོག་ནས་ཡོང་གི་ཡོད་རེད་ཞུས་པ་ཡིན་ན། ཅིག་བསྐྱེད་རིམ་ལྟར་དུ་སྒྲུབ་ཟེར་ན་ཡང་མི་འདུག་ད་རྩ་བ་དང་སྡོང་བུ་དང་འདབ་མ་དང་འབྲས་བུ་དང་ཨ་ནི་ལོ་མ་དང་སྙིང་པོ་ཟེར་ཡ་ཅིག་འོ་དེ་འདྲས་ཅིག་གི་ཨ་ནི་རྫས། ཕྱི་ལོགས་ཀྱི་ད་རྫས་ཅིག་ཤིང་སྡོང་དཔེར་ན་ཙན་དན་སྡོང་པོ་གཅིག་ལ་ཆ་བཞག་གི་ཡིན་ན་ཁོ་རང་ལ་རྩ་བའི་ནུས་པ་གཅིག་ཡོང་གི་རེད། སྡོང་པོའི་ནུས་པ་གཅིག་ཡོང་གི་རེད། འདབ་མའི་ནུས་པ་གཅིག་ཡོང་གི་རེད། ཨ་ནི་མེ་ཏོག་གི་ནུས་པ་གཅིག་ཡོང་གི་རེད། འབྲས་བུའི་ནུས་པ་གཅིག་ཡོང་གི་རེད། འོ་དེ་གའི་དེ་བོ་དེ་འདྲའི་གི་ཅིག་རྩ་བ་སྡོང་བུ་འདབ་མ་དེ་གའི་དེ་ལ་ཡ་བརྒྱད་བྱས་ནས་རྩ་བ་བརྒྱད་ཟེར། རྩ་བརྒྱད་ཟེར། འོ་ཁོ་ལ་ཡ་ཨ་ནི་ཅིག་ད་སྐྱབས་དང་གྲོགས་ཟེར་ཡ་ཅིག་ཡོང་གི་འདུག་བ། སྐྱབས་ཟེར་ཡ་དེ་རྫས་དེ་ཚོ་ལ་ཡ་ཨ་ནི་ཏིང་ངེ་འཛིན་གྱི་རོལ་པའི་ཐོག་ནས་ཅིག་དམ་པ་རིགས་བརྒྱ་ཟེར་ནས་ཨ་ནི་ལྷ་ཚོགས་བསྐྱེད་པའི་སྒོ་ནས་སྒྲུབ་ཡ། དམ་པ་རིགས་བརྒྱ་དེ་ལ་ཡང་ཨ་ནི་སྨན་ལྷོག་འཁྲུགས་བྱས་པའི་སྐབས་ལ་ཡ་ཞི་བ་42་བསྐྱེད་ཡ། སྨན་འཐག་འཁྲུགས་བྱས་རྗེས་དེ་འདྲས་བྱས་པའི་སྐབས་ལ་ཡ་ཨ་ནི་ཁྲག་འཐུང་58་ཀྱི་སྒོ་ནས་ཡ་འདུག་སེ་བསྐྱེད་པའི་སྒོ་ནས་སྒྲུབ་ཡ། ད་དེ་སྒྲུབ་པའི་སྐབས་ལ་ཡིན་ན་ཡང་སྒྲུབ་གྲོགས་དེ་ལ་ཡ་སློབ་དཔོན་དགོས་ཀྱི་ཡོད་རེད། ཨ་ནི་ལས་བྱེད་པ་དགོས་ཀྱི་ཡོད་རེད། ཨ་ནི་ཅིག་ད་ལྟ་དེ་རྡོ་རྗེ་ལས་པ་ཟེར་ཡ་འདྲ་པོ་དང་ཨ་ནི་ཅིག་དེ་ལ་ཡ་ཆ་ཤས་ཁ་ཤས་ཅིག་ཡོང་གི་འདུག་བསམ་སོང་། ལྔ་ཡིན་ན་ཅིག་འདུག་བསམ་སོང་། འོ་དེ་འདྲས་རེད། དེ་འདྲའི་གི་ཨ་ནི་ཅིག་125 125་རེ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 ་ལ་སྦྱར་ཡོང་དུས་ཨ་ནི་རྩ་བརྒྱད་སྟོང་སྦྱར་ཟེར་ནས་ཐ་སྙད་དེ་འོ་དེ་འདྲ་ཟེར་ནས་ཡོད་དེ་ཡ། འོ་འདུག་སེ་ཡིན་པ་རེད། འོ་དེ་འདྲའི་ཡིན་ཙང་དེ་འདྲ་བའི་གི་རྫས་ཀྱི་ནུས་པ་དེ་ཨ་ནི་ཡ་སྒྲུབ་བཞག་པའི་གི་རྫས་དེ་གི་ཨ་ནི་ནུས་པ་ག་འདྲས་ཅིག་ཡོང་གི་ཡོད་རེད་ཞུས་པ་ཡིན་ན། སློབ་དཔོན་རིན་པོ་ཆེ་འདི་འདྲས་གསུངས་པ་ཡིན་པ་རེད། ཨོ་རྒྱན་རིན་པོ་ཆེས་ཀྱང་། བླ་མར་མཆོད་ན་བྱིན་རླབས་འཇུག་ཡི་དམ་མཆོད་ན་དངོས་གྲུབ་སྟེར། བདེ་གཤེགས་མཆོད་ན་ཐུགས་རྗེ་འབྱུང་། མཁའ་འགྲོར་མཆོད་ན་ལུང་ཡང་སྟོན། སྒྲུབ་པ་པོ་ཡིས་སུས་ཟོས་ཀྱང་། ཕྱི་ཡི་ནད་གདོན་སྡིག་སྒྲིབ་སེལ། ནང་གི་བསྐྱེད་རིམ་ཏིང་འཛིན་གསལ། གསང་བ་རང་རིག་ཆོས་སྐུར་རྟོགས། དམ་ཚིག་ཉམས་ཆག་ཐམས་ཅད་སྐོང་། བཅངས་པས་དུས་མིན་འཆི་བ་ཟློག་བདུག་པས་དུག་ཀྱང་འཇོམས་པར་ནུས། བསྲེགས་པས་ད་ཁོ་བསང་བདུག་ནང་བཞིན་བཏང་པ་ཡིན་ན་གདོན་བགེགས་ཐམས་ཅད་སྐྲོད། བྱུགས་པས་ནད་གདོན་མ་ལུས་འཇོམས། འོ་ད་དེ་འདྲས་ཅིག་གསུང་གི་ཡོད་རེད་ལ། ཡོང་ཡ་ཅིག་ཡིན་པ་རེད། ད་གང་ལྟར་སྔགས་དང་ཏིང་ངེ་འཛིན་གྱི་ནུས་པ་ཟེར་མཁན་དེ་ཡང་ཁོ་དེ་ནས་མར་ཅིག་སྐད་ཆ་ཟུར་བཤད་ཅིག་འགྲོ་གི་ཡིན་ད། ཁྱད་མཚར་པོ་ཞེ་པོ་ཅིག་ཡོད་ཡིན་པ་རེད། དཔེར་ན་རྡ་རམ་ས་ལ་ལ་ལོ་རེ་འཆར་ཅན་གྱི་ཨ་ནི་མ་ཎི་རིལ་སྒྲུབ་ཚོགས་གནང་གི་ཡོད་རེད། ཨ་ནི་ད་གིན་ཞུས་པ་ནང་བཞིན་ལོ་གནང་ཆག་གནང་ཆག་ལ་ཡང་སྨན་སྒྲུབ་ཚོགས་གནང་གི་ཡོད་རེད། དེ་འདྲའི་མ་ཎི་རིལ་བུ་འདྲ་པོ་དེ་ལ་ངས་ང་རའི་དངོས་མྱོང་གི་གནས་ཚུལ་ཅིག་ཞུས་པ་ཡིན་ན། 79འི་ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་མཆོག་སོག་པོའི་ལུང་པ་ལ་ཆིབས་བསྒྱུར་གནང་རྗེས་སོག་པོའི་མི་གཅིག་རེད། ང་དེ་92ལོ་ལ་མི་ཁོ་ཐུག་སོང་། ཁོ་སྐབས་དེ་དུས་ཨ་ནི་མ་ཎི་རིལ་བུ་རྐང་བདུན་ཅིག་རག་དེ་ཡོད་རག་བྱུང་། འཚང་ཁ་བརྒྱབ་རྗེས་ད་དེ་དུས་སོག་པོ་དམར་པོ་རེད་བ། དེ་འདྲ་ཡིན་ཙང་ཨ་ནི་ཁོ་རང་འཚང་ཁ་བརྒྱབ་རྗེས་དཀའ་ལས་བརྒྱབ་ནས་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་མ་ཎི་རིལ་བུ་རྐང་བདུན་ཅིག་རག་བྱུང་། ད་ད་ལྟ་འཕེལ་རྗེས་རྐང་དགུ་ཆགས་བསྡད་ཡོད་ཟེར་བྱས་ང་ཡང་དེ་འདྲ་ཅིག་བཤད་བྱུང་། ཨ་ནི་ད་མི་ཁོ་རང་གི་དད་པ་ཐུན་མོང་མ་ཡིན་པ་ཅིག་ཡོད་ཡིན་པ་རེད་བ་བསམ་རེ་ཅིག་ང་རའི་ཚོར་བ་དེ་འདྲ་རེ་ཅིག་བྱུང་། དེའི་སྟོབས་ཀྱིས་ད་རིལ་བུ་དེ་འཕེལ་ཅིག་དེ་འདྲ་ཡིན་པ་རེད་བསམ་རེ་ཅིག་བྱུང་། ཨ་ནི་ངས་སོག་པོ་ངོ་ཤེས་པ་ཁ་ཤས་ཁ་ཤས་ལ་ཡ་དེ་འདྲ་བྱུང་ཤག་སོག་པོ་མི་གཅིག་གིས་དེ་འདྲ་བཤད་ཀྱི་འདུག་བྱས་པས། ཨོ་དེ་དེ་ང་ཚོ་ལ་ཡ་བྱུང་། ང་ཁྱེད་རང་ལ་བསྟན་རྒྱུ་ཡོད་བྱས་བྱས། ཨོ་ལྕགས་ཀྲིན་རིལ་བུ་གཅིག་གི་ནང་ཀྲིན་པལ་གཅིག་བཞག་རྗེས་ཨ་ནི་མ་ཎི་རིལ་བུ་རྐང་ལྔ་དྲུག་ཅིག་ཡོད་དུས་དེ་ལ་ཡ་ཨ་ནི་ཅིག་བྱ་མོ་གཅིག་ལ་ཡ་སྒོ་ང་བཏང་པ་ནང་བཞིན་བྱས་བྱས་མ་ཎི་རིལ་བུ་དངོས་གཞི་དེ་ཆད་བྱས། ཨ་ནི་དེའི་མཐའ་འཁོར་ལ་ཡ་མ་ཎི་རིལ་བུ་ཆུང་ཆུང་དེ་འདྲས་ལྔ་དྲུག་རེ་ལྔ་དྲུག་རེ་འདུག་སེ་བསྐོར་རྗེས་འོ་འདུག་སེ་ཡོད་བསྡད་པ་ཅིག་བསྟན་མྱོང་། འོ་འདུག་སེ་བྱས་ནས་ད་ཁོ་དེ་འདྲས་ཅིག་ཡོང་ཐུབ་ཡ་དེ། དེ་བཞིན་གཤེགས་པའི་བྱིན་རླབས་སྔགས་ཀྱི་ནུས་པ་རྫས་ཀྱི་ནུས་པ་ཟེར་ཅིག་ད་བསམ་གྱིས་མི་ཁྱབ་པ་སྒང་ལ་འགྲེལ་བཤད་རྒྱག་ཡ་རེད་མ་གཏོགས་ཅིག་གིས་དེང་སང་ཚན་རིག་གི་ལམ་ནས་འདི་ག་རེ་བྱས་ནས་འཕེལ་བ་རེད། འདི་འཕེལ་སྟངས་ག་སུ་རེད་ཟེར་ན་ལན་རྒྱབ་མ་ཐུབ་ཅིག་རེད་བསམ་གི། འོ་འདུག་སེ་བྱས་ནས་ཅིག་བྱིན་རླབས་ཀྱི་རྒྱུན་གཞན་དང་མི་འདྲ་བ་བསམ་བརྗོད་ཀྱི་ཡུལ་ལས་འདས་པ་ཅིག་ཡོད་བསྡད་ཅིག་དཔེ་མཚོན་ཅིག་འདུག་སེ་རེད། ད་ཡང་གཞན་དག་ཅིག་ནས་ཞུས་པ་ཡིན་ན་ང་ཚོ་རྣམ་རྒྱལ་གྲྭ་ཚང་ ད་ལྟ་སྐུ་ཞབས་དབུ་ཟུར་ལ་ངག་དབང་བཀྲ་ཤིས་ལགས་ཞུ་ཡ་ཅིག་ཡོད། ཁོང་ག་དུས་ཡིན་ན་ཡང་ཨ་ནི་རྡོ་རྗེ་གདན་ལ་སྤྱིར་བཏང་རྡོ་རྗེ་གདན་ལ་རྡུལ་འཚུབ་ཆེན་པོ་རེད་བ། ཐལ་བ་ཆེན་པོ་རེད་བ། མི་མང་ཆེ་བ་ཆམ་པ་ན་གི་ཡོད་བ། འོ་དེ་འདྲ་རེད་དེ་ཁོང་གིས་གསུང་གི་ཡོད། ཁྱེད་རང་བདུད་རྩི་ཆོས་སྨན་ཟོ་དང་། རྩ་བ་ཉིད་ནས་ཆམ་པ་ན་གི་མ་རེད་ད། ཁོང་ཐེངས་མང་པོ་རྡོ་རྗེ་གདན་ལ་ཕེབས་མྱོང་སྟེ་ཆམ་པ་ན་མ་མྱོང་། ག་དུས་ཡིན་ན་ཡང་བདུད་རྩི་ཆོས་སྨན་མཆོད་ཀྱི་ཡོད། ཞོགས་ཀས་ཆ་ཆེ་བདུད་རྩི་ཆོས་སྨན་མཆོད་ཀྱི་ཡོད། འོ་འདུག་བྱས་ནས་བདུད་རྩི་ཆོས་སྨན་དེ་ད་ག་སེ་བྱིན་རླབས་ཙམ་གྱི་སྐད་ཆ་མ་ཡིན་པ་ནད་ན་ཚ་སྔོན་འགོག་ཐུབ་ཡ་དང་དེ་འདྲ་ལ་ཡང་ཏན་ཏན་ཅིག་ཉམས་མྱོང་གི་ཐོག་ནས་ཨ་ནི་དེ་འདྲའི་གསུང་མཁན་ང་ལ་དེ་འདྲ་བྱུང་མྱོང་། འོ་ད་དེ་ཚོ་ད་ལྟའི་སློབ་དཔོན་རིན་པོ་ཆེ་གསུང་དེ་གིས་ད་ཅིག་ད་དཔང་རྟགས་འདྲ་པོ་ཆགས་ཀྱི་ཡོད་རེད་བསམ་པ་རེད་ཅིག་དེ་འདྲའི་བསམ་གྱི་ཡོད་ལ། ད་དེ་ནས་ད་འདི་ཞུས་པ་ཡིན་ན་ད་འོ་ན་དེ་འདྲའི་གི་ཨ་ནི་བདུད་རྩི་ཆོས་སྨན་གྱི་ཨ་ནི་བསྐྱེད་རིམ་ལྟར་དུ་སྒྲུབ་ཡོང་ཡག་གི་ཨ་ནི་སྨན་དེ་གི་ཨ་ནི་རྒྱུ་ཆ་ག་རེ་ག་རེ་ཚོགས་དགོས་རེད། བྱས་པ་ཡིན་ན་འདི་འདྲས་སུ་འདུག་བ། ད་ལྟ་འདི་བདུད་རྩི་བམ་བརྒྱད་ཀྱི་དགོངས་པ་རེད། རྩ་བ་བདུད་རྩི་བ་ལི་ཁ། ད་བ་ལི་ཁ་ཟེར་ཡག་གི་ད་ལྟ་འདི་སྨན་གཅིག་ཡིན་པ་རེད། རྩ་བ་དེ་རྩ་བ་ཟེར་ཡག་དེ་རྩ་བ་དེ་ཕྱི་ལ་བལྟས་ནས་སྦྱར་ཡོང་དུས་བ་ལི་ཁ་ཟེར་གཅིག་ཡིན་པ་རེད། ད་རྩ་བ་བྱས། སྡོང་པོ་དེ་ཙན་དན་སྨུག་པོ་ཡིན་པ་རེད། སྡོང་པོ་ཙན་དན་སྨུག་པོ་ཡིན། ཨ་ནི་པགས་པ་བདུད་རྩི་ལི་ཤི་ཡིན། ད་པགས་པ་ཟེར་ཡག་གི་ད་རྩ་བ་སྡོང་པོ་པགས་པ་ཟེར་ཡག་དེ་ལ་ལི་ཤི་དེ་སྦྱར་གྱི་ཡོད་ཡིན་པ་རེད། ཡལ་ག་ག་ན་པ་ཏི་ཡིན། ད་ག་ན་པ་ཏི་ཟེར་ཡག་དེ་ཨ་ནི་ཅིག་ཕལ་ཆེར་སྒྲ་ཅིག་འདྲ་བ་ཡིན་ན་དེ་ཡིན་པ་འདྲ་བསམ་གི། དྲི་ཆེན་གྱི་རིགས་གཅིག་ཨ་ནི་སྨན་སྦྱོར་གྱི་རྫས་ཀྱི་ནུས་པས་བསྲེགས་པ་དང་ཞུ་བ་གི་ཐོག་ནས་ཨ་ནི་བདུད་རྩིའི་ངོ་བོ་ཞུ་ཐུབ་ཡ་གཅིག་གི་དེ་འདྲས་ཀྱི་ཐབས་ཐུན་མོང་མ་ཡིན་པ་གཅིག་ལ་གོ་དགོས་ཀྱི་ཡོད་འདྲ་བསམ་གྱི་འདུག་ལོ་མ་དེ་ག་རེ་བཞག་གི་རེད་ཟེར་ན་གུར་གུམ་ཡིན་གསུངས་འདུག་བ། ལོ་མ་བདུད་རྩི་གུར་གུམ་ཡིན། མེ་ཏོག་བདུད་རྩི་ཅུ་གང་ཡིན། ཨ་ནི་མེ་ཏོག་དེ་ག་རེ་བཞག་གི་ཡིན་ན་ཅུ་གང་ཡིན། འབྲས་བུ་ཛ་ཏི་ཕ་ལ་ཡིན། ཛ་ཏི་ཕ་ལ་ཡོད་རེད་པ། ཨོ་སྙིང་པོ་དེ་ག་རེ་བཞག་གི་ཡིན་ཟེར་ན་བདུད་རྩི་ག་བུར་ཡིན། ཕྱི་ཡི་རྩ་བ་བརྒྱད་ཅེས་བྱ། ཨོ་ད་དེ་འདྲའི་གི་རིགས་ཀྱི་རྫས་ཨོ་དེ་གི་དེ་ད་གཙོ་བོ་ལ་བཞག་ནས་ཨ་ནི་དེ་ལ་ཡ་ཨ་ནི་ད་ལྟ་དེ་སྒྲུབ་བྱ་རིམ་པ་དེ་གི་དེ་མར་སྦྱར་ཡོང་དུས། ཨ་ནི་ཕལ་ཆེར་ངས་ད་གིན་ཞུས་པ་ནང་བཞིན་ཉུང་མཐའ་ལ་ཡང་དཀྱིལ་འཁོར་འབྲི་བཞེངས་ཀྱིས་མཚོན་པའི་ཞག་པོ་ཅིག་བདུན་ཕྲག་གཅིག་གི་ཚོད་འོ་དེ་འདྲའི་ཅིག་གི་ཐོག་ལ་ཡ་ད་ཁོ་ཆོ་ག་དེ་ག་འདྲས་ཅིག་དགོས་རེད་ཟེར་ན། དང་པོ་ལ་ཡ་ས་བརྟག་པ། ས་བླང་བ། ཨ་ནི་ས་སྦྱང་བ། ཨ་ནི་ས་བཟུང་བ། ཨ་ནི་གཉིས་པ་དངོས་གཞིའི་སྐབས་ལ་ཡ་སྨན་འཁྲུ་སྒྲུབ་བྱེད་ཡ། སྨན་ཕྱེ་མ་སྒྲུབ་ཡ། དང་པོ་སྨན་འཁྲུ་སྒྲུབ་བྱེད་པའི་སྐབས་ལ་ཡང་ཨ་ནི་དམ་པ་རིགས་བརྒྱ། དེ་ཉིད་རིགས་ལྔ། གསང་ཆེན་རིགས་གཅིག་ཨ་ནི་དེ་འདྲས་ཀྱི་སྣ་ཁ་གསུམ་གྱི་ཐོག་ནས་ཨ་ནི་སྨན་འཁྲུ་སྒྲུབ་བྱེད་ཡ། ཨ་ནི་དེ་ཡང་སྒྲུབ་པའི་སྐབས་ལ་ཡིན་ན་ཡང་མདུན་གྱི་དཀྱིལ་འཁོར། ཨ་ནི་རང་ཉིད་ཨ་ནི་ཅིག་ལྷར་བསྒོམ་པ་བདག་བསྐྱེད་ཀྱི་དཀྱིལ་འཁོར་བདག་མདུན་ངོ་བོ་དབྱེར་མེད་དུ་བྱས་ནས་སྒྲུབ་ཡ། དེ་འདྲས་ཀྱི་ཅིག་སྨན་སྒྲུབ་ཟེར་དེ་ཁོ། དང་པོ་རྒྱུད་སྨིན་པར་བྱེད་པའི་དབང་ནོད་དགོས་ཡ། དེ་ནས་དབང་གི་སྐབས་ནས་བསྟན་པའི་དམ་ཚིག་དང་སྡོམ་པ་ལ་ཡང་སོ་སོས་གང་ཐུབ་ཅི་ཐུབ་ཀྱིས་བསྲུང་དགོས་ཡ། གལ་ཏེ་དེ་དག་དམ་ཚིག་ཉམས་པ་ཡིན་ན་ཡང་དེའི་ཐོག་ལ་ཡང་དམ་ཚིག་ཉམས་པ་གསོ་ཡག་གི་ཆེད་དུ་བསྙེན་པ་སྔོན་དུ་བཏང་བའི་སྒོ་ནས་ཨ་ནི་བདག་འཇུག་ཡང་ནས་ཡང་དུ་བཏང་བྱས་ཨ་ནི་དེ་དམ་ཚིག་ཉམས་ཆག་ཕར་གསོ་དགོས་ཡ། དེ་འདྲའི་གཅིག་གི་ཆ་རྐྱེན་གཅིག་གི་འོག་ནས་ཨ་ནི་སྨན་སྒྲུབ་དགོས་ཡ། ཨོ་དེ་གི་དེ་འདི་ངང་ནས་ད་ད་ལྟ་འདི་བདག་མདུན་དབྱེར་མེད་དུ་སྒྲུབ་ཟེར་ཡ་དེ་དེ་འདྲའི་གཅིག་སྒང་འགྲོ་གི་ཡོད་ཡིན་པ་འདྲ་བསམ་གྱི་འདུག་ད་དེ་ནས་དབང་བསྐུར་བ་དང་གནས་གསུམ་བྱིན་གྱིས་བརླབ་པ་དང་ཡེ་ཤེས་པ་སྤྱན་འདྲེན་པ་དང་མེ་ཏོག་འདོར་བ་དང་ད་དེ་ཚོ་དེ་ད་ཆོ་གའི་རིམ་པའི་ཁུངས་གཅིག་རེད། ད་དེ་ནས་དམ་པ་རིགས་བརྒྱ་དེ་མར་རེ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 ་ཡོང་གི་འདུག་ཁོ་ཞུ་མི་དགོས་པ་བྱས་དཔེ་ཆ་འདིའི་ནང་ལ་ཡ་གསལ་བསྡད་ཡོད། ཨ་ནི་ཞི་བ་42ཀྱི་མཚན་སྨོས་ཤག་ཁྲག་འཐུང་58ཀྱི་མཚན་སྨོས་ཤག་འོ་འདུག་སེ་རེད། ད་དེ་ནས་གསུམ་པ་གསང་ཆེན་རིགས་གཅིག་ཟེར་མཁན་དེ། རྒྱལ་བ་རིགས་ལྔ་པོ་དེ། རིགས་བརྒྱ་པོ་དེ་རིགས་ལྔ་ལ་ཡང་བསྡུ་ཐུབ་ཀྱི་ཡོད་རེད། རིགས་ལྔ་པོ་དེ་རིགས་གསུམ་ལ་བསྡུས་པ་ཡིན་པ་རེད། སྐུ་གསུང་ཐུགས་གསུམ་དེ་འདྲ་ལ་ཡང་ཕལ་ཆེར་སྦྱར་ན་ཆོག་པ་ཅིག་ཡིན་ས་རེད། དེ་ཡང་ཨ་ནི་རིགས་དྲུག་པ་རྡོ་རྗེ་འཆང་གཅིག་ལ་ཡང་བསྡུ་ཐུབ་ཡ་ཅིག་ཡིན་པ་རེད། དེ་གའི་དེ་ཡོང་ཐུབ་ཡ་དེ་ཡང་ད་གིན་ཨ་ནི་སྨན་སློབ་རྒན་ལགས་ར་རྡོ་རིན་པོ་ཆེ་གསུངས་པ་ནང་བཞིན་གྱི་ཨ་ནི་ཅིག་ང་རང་ཚོ་གི་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་དང་འབྲེལ་བ་ཡོད་བསྡད་པ་ཅིག་ཏན་ཏན་རེད། ད་ལྟ་ང་རང་ཚོ་གི་ཅིག་གཞི་ལ་ཡ་ཨ་ནི་གཞི་ཡི་ཨ་ནི་འདི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་བཤད་རེད། གཞི་ཡི་སྐུ་གསུམ། གཞི་ཡི་ཨ་ནི་ད་ལྟ་འདི་སྐུ་གསུམ་པོ་དེ་ཨ་ནི་ལམ་གྱི་སྐུ་གསུམ། ལམ་གྱི་སྐུ་གསུམ་པོ་དེ་ལ་བརྟེན་ནས་འབྲས་བུའི་སྐུ་གསུམ་དུ་ཨ་ནི་ཡང་འགྲུབ་པར་བྱེད་ཐུབ་ཡ། འོ་དེ་འདྲའི་ཅིག་གི་གཞི་ཡི་སྐྱེ་འཆི་བར་དོ་གསུམ་དེ་ལ་སྐུ་གསུམ་གྱི་ཐ་སྙད་སྦྱར་ནས་དེ་སྦྱངས་ནས་ལམ་གྱི་སྐུ་གསུམ། ལམ་གྱི་སྐུ་གསུམ་ལས་འབྲས་བུ་སྐུ་གསུམ། འོ་དེ་འདྲའི་ཅིག་གི་ད་སྒྲོམ་གཞི་དེ་གཞི་ལ་བཞག་པའི་ཐོག་ནས་ད་ནི་སྨན་སྒྲུབ་འདིའི་ཨེ་ནི་བྱ་ཚུལ་དེ་ཡང་ཨེ་ནི་ཅིག་ད་ལྟའི་རྫས་ཀྱི་ནུས་པ་དེ་གས་དེ་ཨེ་ནི་ཅིག་གཞི་ལ་ཡོད་བསྡད་པ་དེ་ཨེ་ནི་ཆོ་གའི་ཐོག་ནས་ཏིང་ངེ་འཛིན་གྱི་ཐོག་ནས་ཨེ་ནི་དེའི་བདུད་རྩིའི་ངོ་བོ་ད་གི་བདུད་ཟེར་མཁན་དེ་རྣམ་རྟོག་བདུད་དེ་བྱས། ཨེ་ནི་དེ་རྩི་སྨན་དེ་ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཀྱིས་བསྒྱུར་ནས་རྩི་སྨན་དེ་བསྒྱུར་ཟེར་ཅིག་དེ་འདྲའི་གི་བདུད་རྩིའི་ངོ་བོ་ལ་བསྒྱུར་ཡ་ཅིག་བྱས། དེ་ཡི་ཐོག་ནས་ཨེ་ནི་འབྲས་བུ་ག་རེ་རེད་ཟེར་ན་དུག་གསུམ་གྱི་ནད་དེ་ཕར་སེལ་ཐུབ་ཡ་དེ་འདྲའི་ཅིག་ལ་ཡ་ད་གཙོ་བོ་དེ་དེ་འདྲའི་ཅིག་ཡིན་ས་རེད་བསམ་གྱི་འདུག་ཨ་ནི་གཞན་དག་ཕར་བཞག་ནས་ད་ལྟ་སྨན་བླའི་གི་ད་ལྟ་དེ་བསྟོད་པ་དེ་ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡོ་ཡོ་ལ་ཕྱག་འཚལ་ལོ་ཟེར་ཏེ། ད་ཕལ་ཆེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གསུང་ཡིན་པ་རེད། དེ་འདྲ་གསུངས་པ་རེད་ཟེར་ནས་སྤྱང་ལུང་པཎྜི་ཏས་དེ་འདྲ་གསུང་གི་འདུག་བ། འོ་དེ་གིས་ག་རེ་བསྟན་གྱི་འདུག་ཟེར་ན། དུག་གསུམ་ནད་སེལ་ཟེར་མཁན་དེ་གིས་གཞི་ལ་ཡང་ང་རང་ཚོ་གི་ཅིག་མ་དག་པ་གི་ད་འཁོར་བའི་རྩ་བ་བདེན་འཛིན་འམ་བདག་འཛིན་གྱི་གཞི་བྱས་པའི་ཨ་ནི་དེ་ལས་བྱུང་བའི་ཨ་ནི་ཉོན་མོངས་དུག་གསུམ། འོ་དེས་བསྐྱེད་པའི་ཉོན་མོངས་དུག་གསུམ། ཉོན་མོངས་དུག་གསུམ་གྱི་དེ་ལས་རླུང་མཁྲིས་བད་ཀན་གྱི་ན་ཚ། ཨ་ནི་རླུང་མཁྲིས་བད་ཀན་གྱི་ན་ཚ་དེ་གི་དེ་ཨ་ནི་སེལ་ཐུབ་ཡག་གི་རྫས་དེ་ཕྱི་ལོགས་ཀྱི་རྫས་ད་ལྟའི་ང་རང་ཚོ་ད་གི་གཞུང་དེ་ནས་མར་བལྟས་བལྟས་སུ་ཡར་བྱུང་བ་རེད་ལ། ད་དེ་ཙམ་གྱི་དེ་ཆ་ཚང་བསྡུས་པ་མ་རེད་བ། ད་སྨན་གཞུང་ནང་ནས་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ད་ཅིག་སྲོག་ཆགས་ལས་བྱུང་བ། སྲོག་ཆགས་ལས་མ་བྱུང་བ། ནང་སྐྱེས་བུའི་རྒྱུ་ལ་བརྟེན་ནས་བྱུང་བ། ཡང་ཕྱིའི་དངོས་པོའི་རྫས་ལ་ཡང་ཨེ་ནི་རྩི་ཤིང་ལས་བྱུང་བ། རྡོ་ལས་བྱུང་བ། དེ་འདྲ་མང་པོ་ཅིག་ཡོད་རེད་བ། འོ་དེ་གའི་དེ་གི་ད་ན་ཚ་སེལ་ཡག་དེ་ཨེ་ནི་ཅིག་ཀུན་བརྟགས་ཀྱི་ན་ཚ། གཞན་དབང་གི་ན་ཚ། ཡོངས་གྲུབ་ཀྱི་ན་ཚ། འོ་དེ་གའི་དེ་ཕར་སེལ་ཡག་ལ་ཨེ་ནི་ཅིག་སྨན་གྱི་རྫས་སྦྱོར་དེ་ཙམ་གྱིས་མ་ཡིན་པ་དེའི་ཐོག་ལ་ཡང་ཨ་ནི་དེ་བཞིན་གཤེགས་པའི་གི་ད་བྱིན་མཐུ་བསམ་གྱིས་མི་ཁྱབ་པ་དང་ཏིང་ངེ་འཛིན་དང་སྔགས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པའི་དེ་ཅིག་ད་སྒྲུབ་པ་སྒྲུབ་བཞག་བྱེད་ཡ། ད་སྒྲུབ་བཞག་དེ་ཡང་ཅིག་ཆོས་ཐུན་རི་ཚེ་འདྲ་པོ་དེ་འདྲའི་ཅིག་ཉི་མ་གཅིག་ནང་ལ་ཡང་ཐུན་གསུམ་དང་ཐུན་བཞི་གི་སྐད་ཆ་མ་ཡིན་པ་རྦད་དེ། ཉིན་མཚན་ཁོར་མོ་ཡུག་ཏུ་སྔགས་ཀྱི་བཟླས་གྲངས་ཆད་མེད་དུ་བྱས་ནས་ཨ་ནི་འདུག་སེ་བྱས་སྒྲུབ་བསྡད་ཡ། ཨོ་དེ་འདྲའི་ཅིག་གི་ནུས་པ་ལ་བརྟེན་ནས་ཅིག་རྫས་ཕལ་པའི་ནུས་པ་ལས་ཨ་ནི་ལྷག་པ་ཡོང་ཐུབ་ཡ། ཨོ་དེ་གས་དེ་ཡིན་པ་འདྲ་བསམ་གྱི་འདུག་དེ་འདྲ་ཡིན་དུས་ཨ་ནི་ཞེ་དྲག་སྒྲུབ་ཚུལ་དེའི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཞིབ་ཚགས་ཤོས་དེ་ད་ལྟ་གསང་སྔགས་སྔ་འགྱུར་གྱི་གཞུང་ནས་ཨ་ནི་སྨན་འཐག་སྟངས། སྨན་སྦོལ་སྟངས། འོ་དེ་ནས་སྐམ་སྒྲུབ་བླུགས་སྒྲུབ་བྱེད་སྟངས། དེ་ནས་བཟླས་པ་བྱེད་ཚུལ། ཨ་ནི་ལྷ་དེ་ཚོ་གི་རྫས་རེ་རེའི་སྒང་དེ་ལ་ཡ་ལྷ་བསྐྱེད་ཚུལ། འོ་ད་དེ་གས་དེ་རིམ་པ་དེ་གས་དེ་ཚང་མ་ལོ་ཞིབ་ཞིབ་ཕྲ་བ་བྱས་ནས་ཨ་ནི་མཇུག་དེ་ལ་ཡ་འདི་འདྲ་ཟེར་འདུག་བ། གཉིས་པ་ཕྱེ་མ་སྒྲུབ་ཚུལ་ལ་གཉིས། ད་ཕྱེ་མ་བྱ་ཚུལ་བྱས་ནས་སྒྲུབ་ཚུལ། དང་པོ་ལ་ཤར་དུ་ཕྱེ་མ་འཐག་པ། ལྷོར་འཚག་པ། ནུབ་ཏུ་བསྲེ་ཞིང་སྦྱར་ཏེ་སྦོལ་བ། བྱང་དུ་གཞལ་བ། ད་ཁོ་ལ་ཚད་རུ་ཅིག་གཞལ་བ། ཨེ་ནི་དེ་ལ་ཡ་ཨེ་ནི་རྒྱས་བཏབ་པ། ཨེ་ནི་སྨན་མངའ་གསོལ་བ། འོ་དེ་འདྲའི་གི་ཐོག་ནས་ཨེ་ནི་སྒྲུབ་པ་པོ་རྟ་མགྲིན་ཡབ་ཡུམ་གྱི་ང་རྒྱལ་གྱི་ངང་ནས་སྦྱོར་སྒྲོལ་བདེ་སྟོང་ཟུང་འཇུག་གི་སྒོ་ནས་ཨེ་ནི་དུག་གསུམ་འཐག་པའི་དམིགས་གཏད་དང་བཅས་ཏེ་བྱ་བ། ད་གཉིས་པ་འཚག་པ་ཟེར་མཁན་དེ་ཆོས་ཉིད་བྱང་ཆུབ་ཀྱི་སེམས་ཀྱི་ངང་དུ་རྣམ་རྟོག་མཚན་མའི་རྡུལ་ཙམ་ཡང་མི་གནས་པར་བསམ་པའི་ངང་ནས་བྱ་བ། གསུམ་པ་བསྲེ་ཞིང་སྦྱར་བ་ཟེར་ཡ་དེ་ཡང་སྦོལ་བ་ཟེར་ཡ་དེ་ཡང་ཨེ་ནི་བདུད་རྩི་དེ་གས་དེ་ཨེ་ནི་ཅིག་སློབ་དཔོན་གྱི་ཞབས་ཁྲུས་སྦོལ་ཞིང་སྔགས་བཟླ་ཞིང་རྡོ་རྗེ་དཀྲུགས་ནས་འཁོར་འདས་ཀྱི་ཆོས་ཐམས་ཅད་བདེ་ཆེན་ཆོས་དབྱིངས་སུ་གསལ་བ་གང་ག་ལོ་ཨེ་ནི་ད། སྟོང་ཉིད་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་འདྲའི་ཅིག་གཞི་རྟེན་ལ་བཞག་པའི་ཐོག་ནས་ད་སྒྲུབ་དགོས་ཡ་ཤ་སྟག་ཅིག་གང་ལྟར་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་རོལ་པའི་སྟོབས་ཀྱིས་སྒྲུབ་དགོས་ཡ་ཤ་སྟག་ཅིག་ཡང་མིན་ན་ཟབ་གསལ་དབྱེར་མེད་ཀྱི་ཡེ་ཤེས་ཀྱི་ཐོག་ནས་སྒྲུབ་དགོས་ཡ་ཤ་སྟག་ཅིག་འོ་དེ་འདྲའི་ཅིག་ཡིན་པ་རེད་བསྡད་འདུག་བ། ཨ་ནི། སྔགས་ད་བཞི་པ་གཞལ་བ་ཟེར་ཡ་དེ་སྔགས་བཟླ་བཞིན་དུ་དར་གོས་དམར་པོའི་ཁུག་མར་བླུགས་ནས་ཨེ་ནི་སྒྲུབ་ཐོད་གཉིས་ཀྱི་བར་དུ་བཅུག་སྟེ་ཚོན་སྐུད་རྒྱ་གྲམ་དུ་བཅིངས་པ། ལྔ་པ་རྒྱས་བཏབ་པ་ཟེར་ཡ་དེ་རྡོ་རྗེ་རྒྱ་གྲམ་གྱི་རྒྱ་ལན་བདུན་བཏབ་སྟེ་དང་པོ་སྐུ་གསུང་ཐུགས་ཀྱི་རྒྱ་ཞེས་སོགས་ཀྱིས་ཨེ་ནི་རྒྱ་བཏབ་ཡ། དྲུག་པ་སྨན་མངའ་གསོལ་བ་ནི་དུར་ཁྲོད་གསང་བ་མཆོག་གི་དཀྱིལ་འཁོར་དུ་དམ་རྫས་རྩ་བ་བརྒྱད་ལ་ཡན་ལག་སྟོང་ཞེས་སོགས་ཀྱིས་ཨེ་ནི་སྨན་མངའ་གསོལ་བ། འོ་ད་དེ་ནས། ད་དེ་འདྲས་ཅིག་ཡིན་པ་འདྲ། ཕལ་ཆེར་ངས་ཞུ་མཚམས་འདི་དེ་འདྲས་ཅིག་བཞག་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་པ་རེ་ཅིག་འདུག་འོ། འོ། ད་ངས་འདིར་བཞག་ཆོག་པ་ཅིག་ཞུ། ད་མདོར་སྙིང་པོ་བསྡུས་པ་ཡིན་ན། ད་སྨན་སྒྲུབ་ཞུ་ཡ་དེ་གི་ཅིག་རིམ་པ་མང་པོ་ཅིག་ཡོད་བསྡད་ཡ། སྨན་སྒྲུབ་དེ་གི་ཅིག་རིམ་པ་མང་པོ་ཡོད་བསྡད་པ་དེ་གི་རྩ་བའི་གཞི་རྩ་དེ། ཅིག་ཆོས་ཉིད་བསམ་གྱིས་མི་ཁྱབ་པ་དེ་ཁོ་ན་ཉིད་ཕན་ཚུན་ལྟོས་གྲུབ་ཀྱི་རང་བཞིན་ཅིག་གི་ཐོག་ནས་ད་སྒྲུབ་དགོས་ཀྱི་ཡོད་པ་དེ་གཞི་ལ་བཞག་ནས། ཨ་ནི་དེའི་སྒང་དེ་ལ་ཡ་ཨ་ནི་རྫས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ། ལས་ཀྱི་ནུས་པ་བསམ་གྱིས་མི་ཁྱབ་པ། དེ་བཞིན་གཤེགས་པའི་མཐུ་ནུས་བསམ་གྱིས་མི་ཁྱབ་པ་དེ་འདྲའི་ཅིག་དང་། སྔགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་འདྲའི་ཅིག་ལ་བརྟེན་ནས་ཨ་ནི་རྫས་ཁྱད་པར་བ་ཅིག་མཐུ་ནུས་ཆེན་པོ་ལ་འགྱུར་ཐུབ་ཡ་ཅིག་དེ་ད་འདི་གི་སྒྲུབ་གཞི་སྒང་འགྲོ་གི་ཡོད་འདྲ་བསམ་པ་ཅིག་འདུག་ཐུགས་རྗེ་ཆེ། ཐུགས་སྣང་གནང་བ། རིན་པོ་ཆེ་ཨ་ནི་ད་ལྟ་སྨན་སྒྲུབ་ཐོག་ལ་རིན་པོ་ཆེ་ག་ནི་བཀའ་སློབ་རྒྱས་ཤིང་རྒྱས་པ་གནང་སོང་། ཨ་ནི་ཐུགས་རྗེ་གནང་། ཡང་ཨ་ནི་དེ་ད་ཡང་དམིགས་བསལ་ཡང་དྲི་བ་དྲིས་ལན་འདྲ་པོ་ཡོད་ན་ཡང་བཀའ་འདྲི་གནང་ན་འགྲིག་གི་རེད། So I'd like to sincerely thank Venerable Geshe Lharampa Chador Rinpoche for his advice on the consecration of medicines, because we consider it is very important not only to compound the medicines, but the medicines must be consecrated. So again, if there's any questions, so kindly. Before proceeding, I would like to give a brief, a concise gist of what Rinpoche has talked about. It was actually about the potentiation or consecration of medicine through Mendrup, which we call as Mendrup in Tibetan. And here he has emphasized on two main things, which is the nature of drugs, which normally we look into as from medical background, we'll definitely look into the nature of the drugs, which is also important as per the potentiation. But apart from that, the second most important one is the nature of the mind, which comes into play when we potentiate such medicine through Buddhist practices. So in here, he has also mentioned that we have, it involves specific eight main processes, which he wanted to talk in detail, but he has talked about it, talked some gist about this, the eight processes. And in here we have one main thing which he mentioned in the processes is potentiating the medicine through the medicine Buddha meditation and practices. And for that, the potency of drugs is mentioned as unimaginable normally in the practices. And the second is the action of the drugs are also considered as unimaginable. And the third is quality of the tantra, which is the spiritual practice, also is regarded as unimaginable. So these are something which can be perceived by a practitioner if they go through the higher tantras. But then in normal case, we might be compromising, or we might be sometimes underestimating that spiritual part. But here he mentioned these are very important ones. And apart from that, he has emphasized on the terminology, which is Thuzi. Thuzi Choemen. In Tibetan, in general practice, we used Thuzi Choemen as a preventive medicine. And he has mentioned two incidences where he has specifically talked about Thuzi Choemen and Mani Rilbu. These are very highly potentiated medicines through various spiritual practices in Dharamsala. So one time in Russia, when he was traveling to Russia, he met a Russian disciple who told him that in 1979, during His Holiness visit, he received some of the Mani Rilbus, which he got seven pieces of Mani Rilbus. And in 1982, he mentioned that this has multiplied, and he has now got nine pieces of them, which actually can be regarded as a spiritual manifestation. But he has mentioned this with so much interest to Rinpoche, and this, he says, is something related with the spiritual practice. And then Thuzi Choemen, which generally we use in our community, has a preventive potency to deal with common cold, which is generally talked among Tibetan people. And this also is potentiated, well potentiated medicine. And then we have, and at the end of the session, he mentioned about the processes of potentiation, which is very important, which is directly related with this topic, where he mentioned though it is important, it is also very complicated sometimes, sophisticated, because it involves some stages, like it needs authentic initiation. Like somebody who does these spiritual practices has to have authentic initiation from their respective masters, spiritual masters, authentic masters. And then the second one is we have to abide by the precepts related to these practices. And then comes the maintaining of commitment. Once we have potentiated, once we go through this practice, we also need to maintain the commitment as described by the spiritual texts. So these are important ones. And then the third one is while we do these practices, we have some rituals where we continuously recite the mantras for days and nights. So these are some commitments we need to abide by while we do these spiritual practices. So I think I've tried my best to write some of the gist, but this also involves so many tantric practices, which is not my cup of tea, but I've mentioned whatever I have got so that it can be of some help to the audience who do not speak Tibetan. Thank you. རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས་ངའི་དྲི་བ་འདི་ཡིན། ང་ཚོ་ད་ལྟ་འདི་སྔགས་ཀྱི་བཅོས་ཐབས་འདི་འདྲ་གནང་གི་འདུག་ལ། ཨེམ་ཆི་གིས་འདི་ག་ལ་ཨ་ནི་འདི་རིགས་ང་ཚོ་ཁ་ཐུག་ཅིག་ཁ་ཤས་ཀྱིས་ཨེམ་ཆི་ཁ་ཤས་ཀྱིས་ཁ་ཐུག་ཨ་ནི་ནད་པའི་གི་འདི་རྨ་བདེ་བ་དང་འདི་བ་ལ་ཐུག་ཐུག་ལབ་བྱས་ནས་བྱེད་མཁན་འདི་འདྲ་ཁ་ཤས་འདི་འདྲ་ཡོང་གི་འདུག་རོ་ལ། འདི་ཡིན་འདུག་ལ། འདི་མ་བྱེད་སྔོན་ལ་ཨ་ནི་ཡང་སོ་སོའི་ངོས་ནས་གྲ་སྒྲིག་ག་རེ་བྱེད་དགོས་ཡོད་དང་། ཨ་ནི་ཡང་ད་ལྟ་འདི་ཕྱི་རྒྱལ་དུ་བ་ལ་མང་པོ་ཅིག་གིས་མན་ཏྲ་ཧི་ལིང་ཡིན་ན་ཅིག་ལབ་བྱས་ནས་སྐད་གྲགས་ཤོར་འདུག་ཨ་ནི་ཡང་གྲངས་ཀྱི་བསྙེན་པ་དེ་འདྲ་བསགས་རོ་བ་ལ་བསགས། འོ་ད་འདི་གཉིས་དང་སྔགས་ཀྱི་བཅོས་ཐབས་དང་འདི་གྲངས་ཀྱི་བསྙེན་པ་དང་འདི་ཡང་ང་ཚོ་ཡང་ཚན་རིག་གི་ཐོག་ནས་ཡང་ག་འདྲས་ཧ་གོ་ཐུབ་ཡོད་དེ་འདྲ་ཡོད་རེད་པས་ཟེར་ནས་ད་དྲི་བ་ཀྲེ་ཀྲེ་འགྲོ་ཆགས་སོང་། འོ། ངས་ཟུར་ཙམ་ཅིག་ད་གིན་ཞུས་ཚར། ད་གིན་ང་ཚོའི་སྨན་སྒྲུབ་ཞུ་ཟེར་ཡ་དེ་ཆོ་ག་མར་ཀློག་ཐུབ་ཙམ་ཅིག་གིས་དེ་འདྲས་མེད། ད་ཆོ་ག་དེ་ལག་ལེན་བཀལ་བ་ལ་དང་པོ་རྒྱུད་སྨིན་པར་བྱས་དབང་ཞུ། ད་སྨན་མདོ་ཆོག་འདྲ་པོ་ཅིག་ཡིན་ག་ས། རྒྱུད་སྡེ་འོག་མ་ལྟ་བུ་ཅིག་ལ་བྱས་ན་སྨན་བླའི་དབང་། སྨན་བླ་འདྲ་པོ་ཅིག་ལ་ཆ་བཞག་ན་སྨན་བླའི་དབང་། སྤྱན་རས་གཟིགས་ཀྱི་དབང་། ཁྱུང་ནག་གི་དབང་ཟེར་རུ་དེ་དབང་དེ་གི་དེ་སྔོན་ལ་ཞུ། ཨ་ནི་དེ་དབང་ཞུས་པའི་གི་དམ་ཚིག་ག་རེ་ཡོད་པ་དེ་གི་དེ་སོ་སོས་གང་ཐུབ་ཅི་ནུས་བསྲུང་ཡ། ཨ་ནི་དེའི་ཐོག་དེ་ལ་ཡང་བསྙེན་པ་སྔོན་དུ་བཏང་། བསྙེན་པ་སྔོན་དུ་བཏང་ནས་ཨ་ནི་གཞི་ནས་ཨ་ནི་ལས་ལ་སྦྱར་ནས་སྒྲུབ་པ་བྱེད་ཡ་དེ་འདྲའི་ཅིག་བྱུང་པ་ཡིན་ན་ཚད་དང་ལྡན་པ་ཅིག་གི་ཐོག་ནས་ཕན་ནུས་ཡང་ཤུགས་ཆེན་ཡོང་ཐུབ་ཡ། ཨ་ནི་དེ་འདྲའི་མེད་པ་བྱས་ཀྱི་ཆོ་ག་ཅིག་བཏང་པ་ཡིན་ན་འབྲས་བུ་ཡོང་གི་མ་རེད། དབང་མེད་ན་ནི་དངོས་གྲུབ་མེད། བྱེ་མ་རྩེ་ལ་མར་མེ་བཞིན་ཟེར་ནས་དེ་རྒྱུད་ཀྱི་ཚིག་ཅིག་རེད། དབང་དང་དེ་འདྲའི་ག་གེ་དེ་འདྲའི་མ་ཐོབ་པ་ཨ་ནི་དེ་འདྲའི་གི་སྔགས་ཀྱི་ཅིག་འདི་ཡོན་ཏན་འདི་ཡོད་རེད་འདི་ཡོད་རེད་ཟེར་ཏེ་ད་ག་རང་དཔེ་ཆ་དེ་གཞི་བཟུང་བྱས་ཀྱི་ལག་ལེན་དབང་དང་དེ་འདྲའི་རྒྱུད་མ་སྨིན་པ་བྱས་ཀྱི་ཨ་ནི་ལག་ལེན་བསྟར་བ་ཡིན་ན། བྱེ་མ་བཙིར་ནས་མར་ཐོན་གྱི་མ་རེད་པ། དེ་ནང་བཞིན་དབང་མེད་པ་ལ་ཨ་ནི་དེ་འདྲའི་གི་སྔགས་ཀྱི་ཆོ་གའི་ལག་ལེན་བཀལ་བ་ཡིན་ན་དངོས་གྲུབ་ཐོབ་ཀྱི་མ་རེད། དེ་འདྲས་བྱས་བྱས་གསུང་གི་ཡོད་རེད། ཨ་ནི་སྐྱེས་བུ་དམ་པ་མང་པོ་ཅིག་གི་གསུང་བཤད་ནང་ལ་ཡ་ཉམས་དང་རྟོགས་པ་གཉིས་ཡོད་རེད། ཨ་ནི་ཉམས་འདྲ་བོ་དེ་འདྲ་སྐྱེ་སྲིད་ཀྱི་རེད། སྔགས་བགྲང་ག་གེ་དབང་དང་དེ་འདྲ་ག་གེ་མ་ཐོབ་པ་ཨ་ནི་དཔེ་ཆ་དེ་བལྟས་བྱས་ཅིག་སྔགས་འདྲ་བོ་བགྲང་དེ་འདྲ་བྱས་པ་ཡིན་ན་ཉམས་འདྲ་སྐྱེ་སྲིད་ཀྱི་རེད་དེ་རྟོགས་པ་སྐྱེ་གི་མ་རེད། ཉམས་དང་རྟོགས་པ་ཟེར་མཁན་དེ་ཉམས་ལས་ཀྱང་རྟོགས་པ་གལ་ཆེ་བ་རེད་ཟེར། འོ་དེ་འདྲའི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཁོ་རང་འགྲོ་སྟངས་ནང་བཞིན་བྱས་བྱས་སྔོན་ལ་ཡ་ཅིག་དང་པོའི་ཅིག་གཞི་རྟེན་གང་ཡོད་པ་དེ་དབང་བསྐུར་ཅིག་ལུང་ཕོག་ཡ་ཁྲིད་ཉན་ཡ་དེ་གི་དེ་སྔོན་ལ་འགྲོ་དགོས་ཡ་དེ་ཏན་ཏན་ཡིན་གྱི་རེད་བསམ་གྱི་འདུག་ད་དེ་ནས་ཅིག་དེ་འདྲའི་ཅིག་གི་ནུས་པའི་ཐོག་ནས་ཨ་ནི་སྔགས་བསགས་པའི་གི་དེ་ལ་བརྟེན་ནས་དེ་ད་དེང་སང་ཚན་རིག་དང་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། འབྲེལ་ཆེ་བའི་ད་ག་རེ་ཟེར་ན་ད་དངོས་མྱོང་དེ་རེད། ད་ཚན་རིག་ཟེར་མཁན་དེ་ག་རེ་རེད་ཟེར་ན་དངོས་ཐོག་བདེན་འཚོལ་དེ། ད་ཚན་རིག་གི་ལས་ཀ་དེ་གཙོ་བོ་དངོས་ཐོག་བདེན་འཚོལ་ཅིག་རེད། ཨ་ནི་ད་གིན་ངས་དཔེ་མཚོན་གཉིས་ཞུས་ཡིན་པ། ད་དཔེ་མཚོན་གཅིག་དེ་ད་ཆམ་པ་ན་གི་ཡོད་མ་རེད་ཟེར་དེ་ད་དེ་འདྲས་ཅིག་རེད། ད་རིལ་བུ་དེ་འཕེལ་རྒྱས་ཆགས་ཀྱི་ཡོད་པ་དེ་མིག་གིས་མཐོང་ཡ་ཡོད་རེད། ངས་པར་རྒྱབ་ཐུབ་མ་སོང་མ་གཏོགས་ངས་པར་རྒྱབ་ཡིན་ན་དེ་སྤྱན་འབུལ་ཞུ་དགོས་ཡ་ཅིག་རེད། ད་དེ་འདྲའི་དེ་མི་གཅིག་ལ་བྱུང་བའི་སྐད་ཆ་མ་རེད། དེ་འདྲ་མང་པོ་ཡོད་རེད། འོ་དེ་འདྲའི་འཕེལ་རྒྱས་དེ་ཨ་ནི་ད་དངོས་ དངོས་སུ་མཐོང་པའི་གི་བདེན་པ་ཅིག་ཡིན་ཙང་ད་དེ་སྔགས་ཀྱི་ནུས་པ་རེད། ཏིང་ངེ་འཛིན་གྱི་ནུས་པ་རེད། དེ་བཞིན་གཤེགས་པའི་བྱིན་རླབས་རེད་ཟེར་ལབ་ན་མ་གཏོགས་གཅིག་གི་རྫས་ཀྱི་ནུས་པ་གཅིག་པོ་གཅིག་གི་ཐོག་ནས་ཡོང་ཐུབ་ཡ་གཅིག་རྩ་ནས་མ་རེད། དེ་འདྲ་ཡིན་ཏེ་ཨ་རུ་ར་དང་བ་རུ་ར་དེ་ཚོ་ཕ་གིར་བཞག་བཞག་ན་ཕན་ཡོང་ཡ་གི་བཟོ་ལྟ་གཅིག་ཡོང་གི་རེད། རྫས་གཅིག་པོ་གི་ཐོག་ནས་ཡིན་ན་ཨ་ནི་དེང་སང་ཕྱི་རྒྱལ་གྱི་སྨན་ལུགས་ཕྱི་ལུགས་ཀྱི་སྨན་དེ་གི་དེ་ཕ་གིར་བཞག་ནས་ཕན་ཡོང་ཡ་བཟོ་ལྟ་གཅིག་ཡོང་གི་རེད། ཁོ་ཕན་གི་མི་འདུག་བ། མ་ཎི་རིལ་བུ་ག་རེ་བྱས་ནས་ཕན་གི་ཡོད་རེད། འོ་འདུག་སེ་བྱེད་དུས་ཁོ་དེ་བཞིན་གཤེགས་པའི་ད་གི་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཡོད་པའི་ནང་ནས་ལས་ཚུལ་བསམ་གྱིས་མི་ཁྱབ་པ། དེ་བཞིན་གཤེགས་པའི་ཨ་ནི་ཐུགས་བདེན་པའི་གནས་ཚུལ་དེ་བསམ་གྱིས་མི་ཁྱབ་པ། སྔགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཟེར་ཡ་ཅིག་འོ་དེ་འདྲ་ཅིག་གསུང་གི་འདུག་བ། འོ་དེ་ཏན་ཏན་རེད་བསམ་གི། དེ་འདྲ་ཅིག་མེད་ན་འགྲེལ་བཤད་དེ་རྒྱབ་ཐུབ་ཡ་ཡོད་མ་རེད་བསམ་གི་འདུག། Now we can take only one question, one. My apologies, because if we take too much questions, then we'll have the cascading effect on the next session, so we'll be running behind time. རིན་པོ་ཆེ་ཐུགས་རྗེ་ཆེ་གནང་། ད་ལྟ་སྨན་སྒྲུབ་ཀྱི་སྐོར་ལ་བཀའ་འདྲི་ཞུ་ཡ་ཅིག་དང་། དེ་ནས་ཡང་ད་ལྟ་འདི་ལྕགས་པོ་རི་དང་བོད་གཞུང་སྨན་རྩིས་ཁང་དེ་བ་ལ་མང་པོ་བཞུགས་ཡོད་དུས་ཡང་རེ་སྐུལ་ཞུ་ཡ་ཅིག་འདུག། ད་ང་རང་འདྲ་བོ་ཡིན་ན་སྨན་སྒྲུབ་ཀྱི་སློབ་དཔོན་བྱས་ནས་སྨན་སྒྲུབ་ཚར་བཞི་ཙམ་ཚོགས་མྱོང་ཡོད། ད་དེའི་ལག་ལེན་འདྲ་བོ་དེ་ག་ལ་གང་འཚམ་བྱས། རྟོགས་པ་མེད་ན་ཡང་ད་ལག་ལེན་འདྲ་ཏོག་ཙམ་ཏོག་ཙམ་རྒྱུས་མངའ་ཡོད་པ་དེ་འདྲ་ཅིག་ཡིན། ད་ང་ཚོ་ཕར་རིལ་བུ་སྒྲུབ་ཡས་དེ་མང་ཆེ་བ་རློན་སྒྲུབ་བྱས། ད་ད་ལྟ་རིལ་བུ་ཞིལ་བ་དང་དེ་ནས་ཕར་ཚགས་པ་དང་དེ་ཚོ་ཆ་ཚང་དེ་དེ་འདྲ་བྱས་ནས་འགྲོ་གི་ཡོད། ཡིན་ན་ཡང་སྐམ་སྒྲུབ་གནང་ཡས་འདྲ་བོ་དེ་འདྲའི་གི་ཕྱག་རྒྱུན་འདྲ་ད་ལྟ་རྣམ་རྒྱལ་གྲྭ་ཚང་དང་དེ་འདྲ་ལ་ཡོད་པ་ཡིན་ན་ཡང་དེ་ཚོ་ཡང་རློན་སྒྲུབ་རང་གནང་ཡས་ཡིན་ན་དེ་བཀའ་འདྲི་ཞུ་ཡས་གཅིག། བཀའ་འདྲི་དེ་འདི་ཡིན། ཨ་ནི་ད་ཅིག་རེ་སྐུལ་བཟོ་འདྲ་བོ་དེ། ང་ཚོ་ཕར་སྨན་སྒྲུབ་བྱེད་ཡོང་དུས་ད་བླ་མ་འདི་གིས་ད་ཆོ་ག་ཕྱག་ལེན་འདི་དཔེ་རྒྱས་པོ་ཡིན་ཙང་དེ་རང་ལ་རྐང་བཟུང་དགོས་ཡ་ཆགས་འགྲོ་འདུག། ད་དེའི་བར་ལ་དེ་ནི་ང་ཚོ་ཕ་ཡུལ་ལ་ལྷར་བཅས་ཡོད་དུས་ད་ཁོང་དེ་ནི་སྨན་གྱི་དུག་འདོན་བྱེད་ཡས་རེད། ད་སྨན་གྱི་རྫས་སྦྱོར་བྱེད་ཡས་དེ་ཚོ་ཕར་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག། དེ་གཉིས་ནས་དཔལ་འབྱོར་ཡག་པོ་ཅིག་མེད་ན་སྨན་སྒྲུབ་རྩ་ནས་ཚོགས་ཐུབ་ཀྱི་མི་འདུག། ད་དེ་འདྲ་ཡིན་དུས་དཔེ་ལྕགས་པོ་རི་དང་བོད་གཞུང་སྨན་རྩིས་ཁང་ཕ་གི་ལ་ད་ཅིག་མཐུན་རྐྱེན་འདི་ཚོ་ག་ལ་གང་འཚམ་ཡོད་དུས་ཁོང་རྣམ་པས་ཀྱི་ཆ་རྐྱེན་གྲུབ་ནས་ཨ་ནི་དགེ་འདུན་པ་གདན་འདྲེན་ཞུས་ནས་དེ་འདྲ་སྨན་སྒྲུབ་དེ་འདྲ་གནང་ཐུབ་ན་དཔེ་ཡག་པོ་ཡོད་ས་རེད་བསམ་པ་ང་རང་གི་ད་ཚོར་སྣང་དང་རེ་སྐུལ་ཞུ་ཡས་དེ་འདྲ་ཅིག་ཡོང་གི་འདུག་ཟེར་ཞུས། འོ། ཏན་ཏན་རེད། ད་དེ་ལ་ཡ་བསྒྲུབ་བྱ་དང་དེ་འདྲ་མང་པོ་ཅིག་གྲ་སྒྲིག་དགོས་ཡ། ཨ་ནི་མཆོད་པ་མང་པོ་ཞེ་པོ་ཅིག་བཞེངས་ཡ། ཨ་ནི་ཡང་དཀྱིལ་འཁོར་བཞེངས་དགོས་ཡ། དཀྱིལ་འཁོར་རྡུལ་ཚོན་ཐོག་ནས་བཞེངས་དགོས་ཡ། ཨ་ནི་ཡང་དེ་མི་ཉུང་ཤས་ཅིག་གིས་འདང་ཡ་མེད་པ་སྔགས་རྒྱུན་ཆུ་ཚོད་24ཆད་མེད་བྱས་ནས་འགྲོ་དགོས་དུས་ཨ་ནི་དེའི་ནང་ལ་ཚོགས་པ་དེ་ནང་ལ་གང་ལ་གང་འཚམ་ཅིག་གིས་ད་ཅིག་དབང་དང་བསྙེན་པ་སྔོན་དུ་སོང་བའི་དེ་འདྲས་ཀྱི་ཅིག་སྒྲུབ་པ་པོ་གང་ལ་གང་འཚམ་ཅིག་གི་གྲངས་འབོར་དགོས་ཀྱི་ཡོད་ཡ། དེ་གི་དེ་ཏན་ཏན་རེད། ད་ད་ལྟ་བཀའ་མོལ་དེའི་ནང་ནས་སྐམ་སྒྲུབ་ཅིག་གསུང་གི་འདུག་བ། ད་སྐམ་སྒྲུབ་དེ་ཐོད་པའི་ནང་ལ་ཡ་ཨེ་ནི་ཕྱོགས་དང་མཚམས་ལ་ཡ་ད་གི་ཅུ་གང་ཟེར་མཁན་དང་ད་ཨ་རུ་ར་དང་ཛ་ཏི་དང་ད་ལྟ་འདི་གུར་གུམ་དང་དེ་གི་དེ་འདུག་སེ་རྡོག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 ་ཐུམ་བུ་བཏུམ་བྱས་ཨེ་ནི་བཞག་ནས་སྒྲུབ་པ་ཉི་མ་གཅིག་ཡིན་ན་གཉིས་ཡིན་ན་ད་དེ་འདྲའི་ཅིག་གི་སྒྲུབ་ཡ་དེ་ཧྲོབ་སྒྲུབ་ཟེར་མཁན་དེ་རེད་བ་ལ། དེ་ཧྲོབ་སྒྲུབ་ཟེར་ཡ་དེ་རེད་བ་ལ། ད་སྐམ་སྒྲུབ་ཧྲོབ་སྒྲུབ་ཟེར། ད་དེ་ནས་དེའི་སྒྲུབ་པ་དེ་གི་ད་ཚོད་དེ་གྲུབ་ཚར་བའི་རྗེས་ལ་ཨ་ནི་ད་གི་ཤར་དང་ལྷོ་དང་ནུབ་དང་བྱང་ལ་ཡ་ཨ་ནི་ཐག་ཚག་སྦོལ་གསུམ་ཟེར་བྱས་སློབ་དཔོན་རྡོ་རྗེ་དེ་རྒྱལ་ཐབས་དང་ཨ་ནི་དེ་ལས་བྱེད་པ་ཟེར་མཁན་ཅིག་དེ་གཅིག་ཡོང་གི་འདུག་བ། འོ་དེ་ལས་ཀྱི་རྒྱལ་པོ་ཡིན་ན་ཅིག་ཟེར་བ་དེ་གཉིས་གཉིས་དེ་ཞབས་གཡས་བསྐུམ་གཡོན་བརྐྱང་བྱས་ནས་ཕྱོགས་མདོག་བྱས་བྱས་བཞུགས་བྱས་ཡི་གེ་སྒང་ལ་ཡ་རས་ཀྱི་བླ་རེ་མི་པ་བླ་རེ་རེ་ག་རེ་གཅིག་བྱས་བྱས་ཨ་ནི་འདུག་བྱས་ནས་ཏིང་ངེ་འཛིན་བྱས་ནས་ཨ་ནི་འདུག་སེ་མ་རྫོགས་པའི་ཁུལ་བྱས་བྱས་ད་ལྟ་ད་ཐོད་པའི་ནང་དང་དེ་འདྲའི་ནང་ལ་ཡ་ཉུང་ཤས་ཅིག་ཡོད་པ་དེ་སྟངས་ཀའི་ཚུལ་དུ་རུབ་བྱས། སྤྱིར་བཏང་ད་རྡ་རམ་ས་ལ་ཡིན་ན་སྨན་སྒྲུབ་འབོར་ཆེན་པོ་ཡིན་ཙང་ཨ་ནི་སྐྱེས་པ་སྐྱེས་པ་རིལ་བུ་ད་ཐུམ་ཆེན་པོ་ཆེན་པོ་ནང་ཁ་སང་སྔས་མ་ནས་སྨན་རྩིས་ཁང་ནས་འཐག་ཚར་རེད། ཞིབ་ཞིབ་བཟོས་ཚར་རེད། དེ་གི་ཚང་མ་ཐུམ་བུ་བཏུམ་བྱས་ཕ་གིར་ཡོད་ཡོད་པ་རེད། ད་ཡིན་ན་ཡང་ཆོ་གའི་འགྲོ་སྟངས་དང་མཐུན་པ་བྱས་ནས་དེ་འདྲ་རྫས་དེ་འདྲ་ཅིག་དེ་ཆོ་ག་དེ་དང་འབྲེལ་བའི་ཐོག་ནས་མར་འཐག་པའི་ཚོད་རེ་བ་བྱས། ཨ་ནི་ཚགས་པའི་ཚོད་དེ་བྱས་འཐག་ཚགས། ཨ་ནི་དེ་ལ་ཡ་བདུད་རྩི་ཕབ་རྒྱུན་དེ་ཚོ་བླུགས་ནས་སྦོལ་བའི་ ཚོས་བྱས། ཨ་ནི་དེ་ནས་སྣོད་ཆེན་པོའི་ནང་ལ་ཡ་ཨ་ནི་ཡ་ཞུགས་ནས་དེ་ཕལ་ཆེར་ད་གིན་གསུང་ཡ་དེ་ག་རང་རྣམ་པ་ཚོས་གནང་གི་ཡོད་རེད། ཨ་ནི་དེ་སྒང་ལ་ཡ་དེ་ནི་ད་ནི་ག་རེ་ཡིན། རྒྱན་དྲུག་དང་དེ་ཚོ་ཡ་ཕུལ་བྱས་དབུ་རྒྱན་དེ་ཚོ་སྒྲོན་བྱས། ཨ་ནི་འོག་ལ་ཡ་མཆོད་མེ་དེ་ཚོ་ཡ་སྤར་ནས་ཨ་ནི་ཆུ་ཚོད་20་ཙམ་ཞིག་འདུག་སེ་བྱས་བྱས་ཡ་མཛད་པའི་རྒྱ་གར་སོང་བློ་སྒྲུབ་དེ་ཞུ། འོ་དེ་འདྲས་ཅིག་ད་ང་རའི་ཤེས་ཚོད་དེ་འདྲས་ཅིག་ཞུ་གི་ཡོད། འདི་ད་གིན་གསུངས་པ་ནང་བཞིན་ད་འདི་ཅིག་སྨན་རྩིས་ཁང་རེད། ལྕོག་པོ་རེད། དེ་འདྲའི་གི་ཐོག་ནས་ད་སྔས་མ་ཕྱག་ལེན་སྤུས་དག་པོ་ཞེ་པོ་ཡོད་བསྡད་པ། བླ་མ་སྐྱེས་བུ་དམ་པ་མང་པོ་ཅིག་གིས་དེའི་ཐོག་ལ་ཡང་སྐུ་ལས་ཆེན་པོ་བསྐྱོན་བསྡད་པ་དེ་གི་དེ་ཕྱག་ལེན་གྱི་རྒྱུན་མ་ཉམས་པ་ད་ལྟ་ཡོད་བསྡད་པ་དེ་ད་དུང་ཡིན་ན་ཡང་ཨ་ནི་གོང་འཕེལ་བཏང་གནང་བྱས་རྒྱ་ཆེ་རུ་བཏང་གནང་། འོ་དེ་འདྲ་གནང་ཡ་དེ་གི་དེ་ཏན་ཏན་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་བྱེ་བྲག་ཏུ་སྨན་གྱི་སློབ་སྦྱོང་གནང་མཁན་དེ་གི་དེ་སྨན་པ་དེ་གི་ད་ཅིག་སྨན་དེ་ཨ་ནི་རྫས་ཀྱི་ནུས་པ་ཅིག་ཡོང་གི་རེད་ལ། དེའི་སྒང་དེ་ལ་ཡ་དེ་བཞིན་གཤེགས་པའི་སྔགས་དང་ཏིང་ངེ་འཛིན་དང་དེ་ཚོའི་ནུས་པ་ཅིག་སྒྲུབ་གནང་པ་ཡིན་ན་ཕན་ནུས་ལྷག་པར་དུ་ཆེ་བ་ཡོང་གི་རེད་བསམ་པ་འོ་དེ་འདྲ་དྲན་གྱི་འདུག། ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། So now I'd like to sincerely thank Venerable Rinpoche for his advice on the preparation and the consecration of medicines. So now, as a mark of gratitude, so the organizing committee would be offering a memento to Rinpoche. ཨ་ནི་རིན་པོ་ཆེ་ད་རེས་བཀའ་སློབ་རྒྱས་ཤིང་རྒྱས་པ་གནང་སོང་། ཐུགས་རྗེ་གནང་། ཨ་ནི་ད་རིན་པོ་ཆེ་ལ་ནི་ཐུགས་རྗེ་ལེགས་འབུལ་མཚོན་བྱེད་ཙམ་ཨ་ནི་ད་ལྟ་དེ་གོ་སྒྲིག་ཚོགས་ཆུང་ངོས་ནས་ཨ་ནི་ཕྱག་རྟགས་ཅིག་ཕུལ་ཡ་རེད་འདུག་རིན་པོ་ཆེ།